From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་18། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་4་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དུ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་18། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་4་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དུ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཁོངས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་གནད་དོན་ཐད་གླེང་སློང་བྱུང་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡའི་གཞུང་གིས་དེ་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་མུ་མཐུད་རྒྱ་ནག་གཞུང་དང་གླེང་སློང་བྱེད་རྒྱུའི་འཆར་གཞི་ཡོད་ཅེས་ལན་འདེབས་གནང་ཡོད་པ་རེད། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཚོས་ཀྱིས་ཨོ་སི་ཀྲི་ལི་ཡ་གི་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་དང་དེ་མིན་པ་ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གིས་བཙན་བྱོལ་བཟོས་ཡོད་པ་ཚོ་གི་གནད་དོན་སྐོར་རྒྱ་ནག་གཞུང་དང་གླེང་མོལ་བཟོས་ཡོད་རེད་ཟེར་ཡོད་སྐོར་བསོད་ནམས་གཡང་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། ཉེ་ཆར་སྤྱི་ཟླ་3་པའི་ཚེས་1་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཁོངས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་གནད་དོན་ཐད་གླེང་སློང་བྱུང་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡའི་གཞུང་གིས་དེ་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་མུ་མཐུད་རྒྱ་ནག་གཞུང་དང་གླེང་སློང་བྱེད་རྒྱུའི་འཆར་གཞི་ཡོད་ཅེས་ལན་འདེབས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཟ་སིང་གིས་རྒྱ་ནག་གི་བཙོན་འོག་ཏུ་ཚུད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གཙོས་པའི་ཆབ་སྲིད་བཙོན་པ་བརྒྱ་ཕྲག་མང་པོ་དང་ཁྲིམས་རྩོད་པ་བཅས་ཀྱིས་གཞི་རྩའི་སྨྲ་བརྗོད་རང་དབང་ལོངས་སྤྱོད་བྱས་པའི་རྐྱེན་གྱིས་འཛིན་བཟུང་དང་གནས་སྟངས་གང་སོང་མེད་པ་ཆགས་པའི་དྲི་བ་བཏང་ཡོད་པ་རེད། You're probably aware there are a number of, well, there are hundreds, in fact, of Tibetans, as well as lawyers and other citizens currently detained by the Chinese government in connection with their work exercising and promoting human rights and freedoms, fundamental freedoms, and also some that have simply disappeared. So I'm interested to know what the Australian government is doing to raise these human rights concerns with China. ཨོ་སི་ཀྲི་ལི་ཡའི་ཕྱི་འབྲེལ་དང་ཚོང་དོན་ལྷན་ཁང་གི་སྐུ་ཞབས་Graham Fletcher གྱིས་ལན་འདེབས་གནང་སྐབས། Human rights in China is one of the issues that we, is one of the things that we're concerned about in the relationship with China, and it's something which we take up with the Chinese authorities on a regular basis. རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ནི་ཨོ་སི་ཀྲི་ལི་ཡའི་གཞུང་ལ་མཚོན་ན་བློ་འཚབ་ཡོད་པའི་གནད་དོན་ཡིན་ལ། རྒྱ་ནག་གཞུང་དང་འབྲེལ་ལམ་བྱེད་སྐབས་རྒྱུན་དུ་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་བཞིན་ཡོད། ཆབ་སྲིད་བཙོན་པ་བྱེ་བྲག་པའི་སྐོར་དང་སྤྱི་ཡི་གནས་སྟངས་སྐོར་2017་ལོར་ཡོངས་བསྒྲགས་གསལ་བསྒྲགས་ཐེངས་གསུམ་སྤེལ་བ་དང་། རྒྱ་ནག་དང་ཨོ་སི་ཀྲི་ལི་ཡ་སོ་སོར་རྒྱ་ནག་གཞུང་གི་དཔོན་རིགས་དང་ཐུག་འཕྲད་བྱེད་སྐབས་བྱེ་བྲག་པའི་གྱོད་དོན་དང་སྤྱི་ཡི་གནས་སྟངས་ཐད་གླེང་སློང་ཐེངས་20་བྱས་པ་ཡིན། འདི་ལོ་ང་ཚོས་མུ་མཐུད་ནས་གྲོས་བསྡུར་བྱེད་རྒྱུ་ཡིན་ཞེས་ལན་འདེབས་བྱས་འདུག། འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་རྒྱལ་ཁབ་གཉིས་བར་ལོ་4འི་རིང་བྱེད་མི་ཐུབ་པ་ནི་རྒྱ་ནག་གིས་ཕྱིར་འཐེན་བྱས་པར་ཐུག་ཡོད་ཀྱང་། ཨོ་སི་ཀྲི་ལི་ཡའི་གཞུང་གིས་འདས་པའི་ལོ་ཤས་ནང་གྲོས་མོལ་བསྐྱར་གསོ་བྱེད་རྒྱུར་འབད་བརྩོན་བྱས་ཡོད་ཀྱང་། རྒྱ་ནག་ཕྱོགས་ནས་དུས་ཚོད་གཏན་འཁེལ་མ་བཟོས་པ་དེ་འགལ་རྐྱེན་འཕྲད་བཞིན་ཡོད་ཀྱང་། ཐུག་འཕྲད་སྐབས་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་བཞིན་ཡོད་ཅེས་ཨོ་སི་ཀྲི་ལི་ཡའི་གཞུང་གིས་ལན་འདེབས་གནང་ཡོད་པ་རེད། དེ་ནས་གྲོས་ཚོགས་འཐུས་མི་ལི་ཟ་སིང་གིས་སྐད་གྲགས་ཅན་དུ་གྱུར་བའི་གྱོད་དོན་ཏེ། ཟླ་བ་དང་པོར་ཡུལ་ཤུལ་དུ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་ཁྲིམས་བཤེར་བྱས་སྐབས་ཕྱི་རྒྱལ་གཞུང་ཚབ་ཀྱི་མི་སྣ་ཁག་ཅིག་ཕེབས་པ་བཅས་ཀྱི་ཐད་ལ་ཨོ་སི་ཀྲི་ལི་ཡའི་གཞུང་གིས་མཁྱེན་གྱི་ཡོད་མེད་དྲི་བ་བཏང་ཡོད། གཞུང་གིས་ལན་འདེབས་བྱས་པ་ནི། Yes, we're certainly aware of the case. We raised it on two occasions last year, once in February and once in October. February it was in Beijing with the Foreign Ministry, and in October it was in Canberra when a Tibetan delegation was visiting. We did not send anyone to Qinghai, which is where the trial was taking place. གྱོད་དོན་བྱེ་བྲག་པའི་སྐོར་བཤད་ཀྱི་ཡོད་པ་དང་། འདས་ལོའི་ཟླ་བ་གཉིས་པ་དང་བཅུ་པར་གྱོད་དོན་བྱེ་བྲག་པའི་སྐོར་གླེང་སློང་བྱས་པ་ཡིན། ཟླ་བ་གཉིས་པར་པེ་ཅིན་དུ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མི་སྣ་དང་མཉམ་དུ་གླེང་སློང་བྱས་པ་དང་། ཟླ་བ་བཅུ་པར་ཁེན་བེ་ར་རུ་བོད་མིའི་སྐུ་ཚབ་ཚོགས་པ་ཨོ་སི་ཀྲི་ལི་ཡར་ཕེབས་སྐབས་གླེང་སློང་བྱས་པ་ཡིན་ཅེས་ལན་འདེབས་གནང་འདུག་ཡང་མུ་མཐུད་ནས་ཨོ་སི་ཀྲི་ལི་ཡ་གཞུང་གི་མི་སྣས། ང་ཚོས་ཆིང་ཧའེའམ་མཚོ་སྔོན་དུ་གྱོད་དོན་ཁྲིམས་བཤེར་བྱེད་སྐབས་མི་སྣ་གཏོང་མེད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་རྣམས་སྡིངས་ཆ་ག་འདྲ་ཞིག་ཏུ་གླེང་སློང་བྱེད་དགོས་མིན་ང་ཚོ་སོ་སོས་ཐག་གཅོད་བྱེད་བཞིན་ཡོད་ཅེས་ལན་འདེབས་གནང་འདུག་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཛ་རེ་ནི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མི་ཞིག་ཡིན་པ་དང་། 2017་ལོར་རྒྱ་གར་རྡ་རམ་ས་ལར་ཕེབས་ཡོད་པ་རེད། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོས་པའི་ཆེད་མཁས་མི་སྣ་དྲུག་གིས་རེ་འདུན་བཏོན་ཡོད་པ་མ་ཟད། ཉེ་བའི་ལོ་ཤས་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་ཡུ་རོབ་སྤྱི་མཐུན་སོགས་གཞུང་དང་རྒྱལ་སྤྱིའི། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཁ་ཆེ་དྲག་སྤྱོད་ཤོག་ཁག་ཨལ་ཤ་བབ་ཀྱི་ཁོངས་མི་ཡིན་པ་དོགས་པ་བཟོ་ས་དྲག་སྤྱོད་རུ་ཁག་ཚོས་ཀྱི་ཀེ་ནི་ཡ་གི་བྱང་ཤར་ངོས་ཀྱི་མ་འདི་ར་རྫོང་གི་བདེ་འཇགས་དཔུང་དམག་གི་སྒར་གཉིས་ཐོག་རྒོལ་རྡུང་བཏང་བར་ཉེན་རྟོག་པ་ལྔ་བསད་གསུམ་རྨས་ཡོད་པའི་གནས་ཚུལ་ཐོན་ཡོད་རེད། རྒོལ་རྡུང་གཏོང་ས་གྲུ་པ་དེ་སོ་མ་ལི་ཡ་གི་ས་མཚམས་རྩ་ལ་ཆགས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཝེ་ཨུན་བུར་གྱིས་སྤེལ་བའི་གནས་ཚུལ་དེ་བརྒྱུད་ཡིན། སོ་མ་ལི་ཡ་གི་ས་མཚམས་རྩ་གི་ཀེ་ནི་ཡ་གི་བྱང་ཤར་གྱི་རྫོང་མན་ཌི་ར་ཐོག་རེས་གཟའ་པ་སངས་ཉིན་མོ་རྒོལ་རྡུང་བཏང་བ་དེ་ཁ་ཆེ་དྲག་སྤྱོད་ཤོག་ཁག་ཨལ་ཤ་བབ་ཀྱི་ཁོངས་མི་ཡིན་པ་དོགས་པ་བཟོ་ས་རུ་ཁག་ཚོས་ཀྱི་བ་ཇིར་གྲུ་པ་ཐོག་རྒོལ་རྡུང་བཏང་བ་གཉིས་གསུམ་བསད་པ་ཟླ་བ་ཙམ་མིན་ཙམ་གྱི་གནས་ཚུལ་ཅིག་རེད་ཡོད་རེད། བ་ཇིར་གྲུ་པ་ཡང་སོ་མ་ལི་ཡ་གི་ས་མཚམས་རྩ་ལ་ཆགས་ཡོད་རེད། རེས་གཟའ་པ་སངས་ཉིན་མོ་རྒོལ་རྡུང་གཏོང་ས་དེ་མ་འདི་ར་རྫོང་གི་ཧྥི་ནོ་གྲུ་པ་ནང་གི་ཀེ་ནི་ཡ་གི་ཉེན་རྟོག་པ་དང་ཉེན་རྟོག་པ་གི་འཛིན་སྐྱོང་སྒར་གཉིས་རེད་ཡོད་རེད། མ་འདི་ར་རྫོང་གི་རྫོང་ས་གནས་གྲོས་ཚོགས་ཀྱི་འཐུས་མི་ཨབ་དི་ར་ཛག་ཧྥི་ནོ་གྲུ་པ་ནས་ཀི་ལོ་མི་ཊར་40་ཙམ་གྱི་ས་ལ་བསྡད་མཁན་ཅིག་རེད། ཁོང་གིས་དྲག་སྤྱོད་པས་ཚུར་རྒོལ་བཟོ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཁྱབ་པ་བདེན་གཉིས་ཙམ་ཡིན་ཟེར་དུས་གྲོང་མི་ཚོས་ཀྱི་ཉེན་རྟོག་པ་ལ་ཡིད་ཆེས་ཕུལ་བཞིན་ཡོད་མ་རེད། འགོ་ཁྲིད་ཚོས་ལ་གནས་ཚུལ་བཤད་བཞིན་ཡོད་རེད་ཟེར། ཁོང་གིས། The local people are fearing to give the government the information because they are telling that this person, if he bring information, they are thinking that the government said this, you are the part of Al-Shabaab. That is the people. That is why the people of the local are fearing to bring the information. ས་གནས་མི་མང་ཚོས་ཀྱི་གཞུང་ལ་གནས་ཚུལ་བཤད་ཕོད་བཞིན་ཡོད་མ་རེད། ཕྱི་རྒྱལ་ཟེར་ནས་སྒེར་གྱི་གནས་ཚུལ་མཁོ་སྤྲོད་བཟོས་པ་དེ་བདག་སྤྲོད་མི་བཟོ་བར་མི་སྒེར་གྱི་དཀའ་ངལ་ནང་ཚུད་རྒྱུའི་ཉེན་ཁ་ཡོད་པ་དེ་ཁྱད་རེད། གནས་ཚུལ་བཤད་པ་དེ་མི་ཉན་པར་ཧོ་ཨལ་ཤ་བབ་དང་འབྲེལ་བ་ཡོད་ས་གི་རྫས་བྱུང་ནས་ཆུ་མཛོད་འདི་ཚོ་རེད། འགོ་ཁྲིད་ཚོས་ཀྱི་བདེ་འཇགས་འགན་འཁུར་བ་ཚོས་ལ་གནས་ཚུལ་བཤད་ནས་ཁེངས་པ་བཟོ་བ་ང་ཚོས་ཀྱི་ཧ་གོ་ཟེར་བདག་སྤྲོད་བཟོ་བཞིན་ཡོད་མ་རེད་ཟེར་བཞིན་ཡོད་རེད། ཇོར་མུ་ས་མ་ལི་ནེ་རུ་ཝེ་ནང་གི་བདེ་འཇགས་སྐོར་གྱི་ཉམས་ཞིབ་པ་ཅིག་རེད། ཁོང་གིས་མ་འདི་ར་རྫོང་གི་མི་མང་ཚོས་ཀྱི་གཞུང་གི་འཇིགས་སྐུལ་བ་ལ་གདོང་ལེན་བཟོ་སྟངས་ལ་ཁྲིམས་འགལ་བཟོ་བཞིན་ཡོད་རེད། དེ་གཞུང་གིས་སྣང་མེད་བཟོ་ཉན་གི་མ་རེད་ཟེར་དུས་ཇོར་མུ་ས་མ་ལི་གིས། We have very many sympathizers of Al-Shabaab within the local population. And then we have another group that is not sympathetic to Al-Shabaab that is willing to share information with the security agencies. And there's no way we can fight terrorism or any form of crime without ས་གནས་མི་མང་ཚོའི་ནང་ཨལ་ཤ་བབ་ལ་ཤ་ཚ་ཡོང་མཁན་མང་པོ་རེད། མི་དགའ་མཁན་ཡང་མང་པོ་རེད། མི་དགའ་མཁན་གྲས་ལ་བདེ་འཇགས་སྡེ་ཚན་ཁག་ལ་གནས་ཚུལ་མཁོ་སྤྲོད་བཟོ་མཁན་ཡོད་རེད། མི་མང་དང་མཉམ་ལས་མི་བཟོ་བར་འཇིགས་སྐུལ་བ་མགོ་གནོན་ཐུབ་གི་མ་རེད་ལ། ཁྲིམས་ཤེས་མཁན་ཚོས་ཡང་མགོ་གནོན་ཐུབ་གི་མ་རེད། བདེ་འཇགས་མི་སྣ་ཚོས་ཀྱི་གནད་དོན་དེ་གནད་འགག་ཆེན་པོ་བརྩི་གི་རེད་ཟེར་བཞིན་ཡོད་རེད། བདེ་འཇགས་ཉམས་ཞིབ་པ་མུ་ས་མ་ལི་གིས་ད་རེས་གནད་འགག་བུད་པ་དེ་སྔོན་འགོག་བཟོ་ཐུབ་པ་ཅིག་ཡིན་པ་ངོས་འཛིན་ཡོད་ཟེར་དུས། Most unfortunate bit is that right now we can't blame the intelligence because the information we have out here is that intelligence had given information about this imminent attack. They had even given the police the name of the ringleader of the group that was coming to carry out the attack in that area. And therefore, it clearly shows there's a lot of laxity བློ་ཕམ་པ་ལ་རྒོལ་རྡུང་གཏོང་འཆར་ཡོད་པའི་གནས་ཚུལ་དེ་ཁྱབ་ཡོད་རེད་དེ། དེ་ལ་དོ་སྣང་བཟོ་དགོས་མ་སོང་ཟིག་རེད། ད་ གསང་བ་ལ་ཁག་བགོ་ས་ཡོད་མ་རེད། གནས་ཚུལ་མཁོ་སྤྲོད་བཟོ་མཁན་ཚོས་ཀྱི་རྒོལ་རྡུང་གཏོང་རྒྱུ་ཡིན་པ་མ་ཟད། རྒོལ་རྡུང་གཏོང་མཁན་ཚོས་ཀྱི་འགོ་ཁྲིད་དང་བཅས་པ་གི་གཉིས་ངོ་ཉེན་རྟོག་པ་ལ་བཤད་ཡོད་རེད། དེ་འདྲ་ཡིན་དུས་དོ་སྣང་དང་མཉམ་ལས་བཟོ་དགོས་མ་སོང་ཟིག་གི་རྐྱེན་རེད། ཚུར་རྒོལ་བཟོ་མཁན་གྱི་འཆར་གཞི་ལྡན་པ་ལ་འབྲེལ་མཐུད་ཡག་མོ་བཟོ་བ་ལག་ལེན་པ་ཡོད་རེད། ད་ཤེས་དགོས་རྒྱུ་དེ་ཀེ་ནེ་གཞུང་ལ་ཚུར་རྒོལ་བཟོ་ས་ས་ཁུལ་དེ་གི་བདེ་འཇགས་འགན་སྲུང་བཟོ་རྒྱུ་གི་འཆར་གཞི་འདྲ་ཡོད་ན་དེ་རེད་ཟེར་བཞིན་ཡོད་རེད། ཀེ་ནེ་གི་གཞུང་དམག་སོ་མ་ལི་ཡ་ནང་གི་འཇིགས་སྐུལ་བ་ཚོས་མེད་པ་བཟོ་རྒྱུ་གི་དམག་དོན་ལས་འགུལ་སྤེལ་མཁན་གྲས་ལ་ཡོད་རེད། དེ་གི་རྐྱེན་ཨལ་ཤ་བབ་དྲག་སྤྱོད་ཤོག་ཁག་ཀེ་ནེ་གི་ཞི་བའི་ཆེན་མོ་ཐོག་ཚུར་རྒོལ་ཡང་ཡང་བཟོ་བཞིན་ཡོད་རེད། གོང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ནང་འདྲེན་དངོས་ཟོག་ངར་ལྕགས་དང་ཧ་ཡང་ལ་སྒོ་ཁྲལ་ཆེན་པོ་རྒྱག་རྒྱུའི་འཆར་གཞི་ལ། རྒྱལ་ཁབ་ཁ་ཁ་ཚོ་དང་མཉམ་རུབ་བཟོ་བར་གདོང་ལེན་བཟོ་རྒྱུ་ཡིན་ཟེར་རྒྱ་ནག་གིས་བཤད་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ངར་ལྕགས་དང་ཧ་ཡང་ལ་སོགས་ནང་འདྲེན་ཅ་དངོས་ཁག་ཅིག་གི་ཐོག་སྒོ་ཁྲལ་མཐོ་རུ་གཏོང་རྒྱུའི་དགོངས་བཞེས་གནང་གི་ཡོད་པ་དེ་དག་དངོས་སུ་ལག་བསྟར་བྱུང་བ་ཡིན་ཚེ་མཇུག་འབྲས་ངན་པ་ཡོང་སྲིད་པའི་ཉེན་བརྡ་ཞིག་གཏོང་གི་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཊམ་སྲིད་གཞུང་གིས་ནང་འདྲེན་བྱེད་རྒྱུའི་ཅ་དངོས་ཁག་ཅིག་གི་ཐོག་སྒོ་ཁྲལ་སྤར་རྒྱུའི་འཆར་གཞི་ཡོད་པ་ཁག་གི་ནང་ནས་ངར་ལྕགས་རིགས་ལ་སྒོ་ཁྲལ་25%་དང་། ཧ་ཡང་རིགས་ལ་10%་ཐམ་པ་སྤར་རྒྱུའི་ལས་འཆར་དེར་རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་དང་སྦྲགས། སྲིད་འཛིན་གྱི་འཆར་གཞི་འདི་དག་དངོས་སུ་ལག་བསྟར་བྱུང་བ་ཡིན་ཚེ། མཇུག་འབྲས་ངན་པ་ཞིག་ཡོང་སྲིད་པ་ཡིན་ཞེས་ཉེན་བརྡ་ཞིག་གཏོང་གི་ཡོད་པ་རེད། དེ་ཡང་རྒྱ་ནག་གི་ཚོང་འབྲེལ་ལེགས་བཅོས་དང་ཞིབ་འཇུག་ལས་ཁང་གི་འགན་འཛིན་སྐུ་ཞབས་ཝེང་ཧི་ཅན་ཡིས་ཁ་སང་རེས་གཟའ་པ་སངས་ཉིན་སྤེལ་བའི་གསལ་བསྒྲགས་དེའི་ནང་། ཨ་མི་རི་ཀའི་སྲིད་གཞུང་གིས་སྒོ་ཁྲལ་བརྒྱབ་སྲིད་པ་དེ་དག་གིས་འཛམ་གླིང་ཚོང་འབྲེལ་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཚོང་འབྲེལ་ལས་འཆར་གྱི་ཆ་ལག་མང་པོར་གནོད་སྐྱོན་དོ་ཕོག་ཡོང་སྲིད་པ་ཞིག་དང་། ལས་འཆར་འདི་ཡིས་རྒྱལ་སྤྱིའི་རྒྱུན་ལྡན་གྱི་ཚོང་འབྲེལ་ལས་འཆར་ཁག་ལ་ཡང་ཤུགས་རྐྱེན་ཡོང་སྲིད་པ་ཡིན་ཞེས་གསལ་སྟོན་བྱས་པ་དང་ཆབས་ཅིག་གལ་སྲིད་ཨ་མི་རི་ཀའི་ལས་འཆར་དེ་དག་གིས་རྒྱ་ནག་གི་ཁེ་ཕན་ལ་གནོད་སྐྱོན་དོ་ཕོག་བྱུང་བ་ཡིན་ཚེ། རྒྱ་ནག་གཞུང་གིས་ཨ་མི་རི་ཀའི་ལས་འཆར་དེ་ཡིས་དོ་ཕོག་བྱུང་ཡུལ་རྒྱལ་སྤྱིའི་རྒྱལ་ཁབ་གཞན་ཁག་དང་མཉམ་འབྲེལ་ཐོག་རང་གི་ཁེ་ཕན་དང་ཐོབ་ཐང་ཁག་སྲུང་སྐྱོབ་བྱ་རྩིས་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། ད་ལན་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་ཊུའི་ཊར་དྲ་ལམ་སྟེང་གནས་ཚུལ་སྤེལ་བ་དེའི་ནང་། ཚོང་འབྲེལ་ལས་འཆར་དེ་ཚོའི་ནང་ཨ་མི་རི་ཀར་ཨ་སྒོར་ཐེར་འབུམ་མང་པོ་ཞིག་གྱོང་གུན་ཕོག་གི་ཡོད་པ་སོང་ཙང་། རྩོད་གླེང་བྱ་རྒྱུ་ལས་སླ་བ་དང་རྒྱལ་ཁ་སོན་རྒྱུ་སྟབས་བདེ་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། གོང་ཞུས་སྲིད་འཛིན་ཊམ་མཆོག་གིས་ཚོང་གི་སྒོ་ཁྲལ་སྤར་ཆ་གནང་སྲིད་པའི་གནས་ཚུལ་འདི་ཡིས་ཨེ་ཤི་ཡའི་ནང་ཡོད་འབྲེལ་ཡོད་རྒྱལ་ཁབ་ཁག་དང་། དེ་བཞིན་ཡུ་རོབ་ནང་ཡོད་རྒྱལ་ཁབ་ཁག་ཅིག་གིས་ཁོང་ཁྲོའི་སྒོ་ནས་གདོང་ལེན་བྱ་རྒྱུའི་རྣམ་འགྱུར་ཞིག་བཏོན་ཡོད་པ་རེད། འཛམ་གླིང་ཚོང་འབྲེལ་གནས་སྟངས་ཉམས་ཞིབ་བྱེད་མཁན་ལས་ཁང་དེ་ཡིས་བརྗོད་པར་བྱས་ན། ན་ནིང་ཨ་མི་རི་ཀས་ངར་ལྕགས་ལྗིད་ཚད་ཊོན་ས་ཡ་35་དང་ཚེག་6་ཙམ་ཞིག་ནང་འདྲེན་བེད་སྤྱོད་བྱས་ཡོད་པའི་སྐོར་དང་། དེ་བཞིན་རྒྱ་ནག་གིས་ངར་ལྕགས་ནང་འདྲེན་བྱས་པའི་ནང་ནས་བེད་སྤྱོད་3%་ཙམ་ཞིག་དང་། ཁེ་ན་ཌས་ངར་ལྕགས་16%་ཙམ་ཞིག་དང་། ཧ་ཡང་41%་ཙམ་ཞིག་ནང་འདྲེན་བྱས་ཡོད་པའི་སྐོར་ལ་གསལ་སྟོན་བྱས་འདུག་ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་ཌོ་མཆོག་གིས་ཨ་མི་རི་ཀའི་སྲིད་གཞུང་གིས་སྒོ་ཁྲལ་འཇོག་འཆར་ཡོད་པ་དེ་ནི་ཁས་ལེན་རྩ་བ་ནས་བྱ་ཐབས་མེད་པ་ཞིག་ཡིན་ཞེས་གསུངས་ཡོད་འདུག་པ་དང་། དེ་བཞིན་ཁེ་ན་ཌའི་སྲིད་གཞུང་གིས་ཡུལ་གྱི་བཟོ་ཚོང་ལས་ཁང་ཁག་གི་ཁེ་ཕན་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་དང་། ལས་འཆར་འདི་དག་གིས་ཁེ་ན་ཌ་གཅིག་པུ་མ་ཡིན་པར། ཁེ་ན་ཌ་ནི་ཨ་མི་རི་ཀའི་ཚོང་འབྲེལ་བྱེད་ཡུལ་ཆེ་ཤོས་ཤིག་ཡིན་པའི་ཆ་ནས། ལས་འཆར་འདི་ཡིས་ཨ་མི་རི་ཀའི་ཚོང་ཤག་པ་ཚོར་ཡང་གྱོང་གུན་ཆེན་པོ་ཕོག་གི་ཡོད་པའི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇིན་ཇང་ཀར་མཆོག་ནས་ཨ་མི་རི་ཀས་ཚོང་འབྲེལ་གྱི་སྒོ་ཁྲལ་སྤར་རྩིས་ཡོད་པ་དེར་མི་འདོད་པའི་རྣམ་འགྱུར་གསལ་སྟོན་གནང་བ་དང་སྦྲགས། ཁོང་གིས་ཡུ་རོབ་མཐུན་ཚོགས་ནས་ཀྱང་ཨ་མི་རི་ཀས་ཨ་རག་དང་སྦག་སྦག་གྱོན་ཆས་སོགས་ ནང་འདྲེན་བྱེད་ཀྱི་ཡོད་པ་དེ་ཚོའི་ཐོག་སྒོ་ཁྲལ་སྤར་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འཛམ་གླིང་ཚོང་འབྲེལ་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་རོ་བྷར་ཊོ་མཆོག་གིས་ཁོང་ཁྲོའི་རྣམ་འགྱུར་མེད་པའི་ཐོག་ནས་ཚོང་དང་འབྲེལ་བའི་རྩོད་རྙོག་འདི་རིགས་ནས་སུ་ཞིག་ལ་ཁེ་ཕན་ཡོང་མ་རེད་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་གཞུང་འབྲེལ་མིན་པ་གི་སྒྲིག་འཛུགས་ཁག་གི་གསུམ་བཅུའི་དུས་དྲན་59་པ་སྲུང་བརྩིའི་སྐབས་ལས་འགུལ་འདྲ་མིན་སྤེལ་འཆར་ཡོད་པ་གསར་འགོད་ཚོགས་འདུ་ཚོགས་ས་ནས་ཚེས་2་ཉིན་མོ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། འདི་ལོའི་གསུམ་བཅུའི་དུས་དྲན་ཉིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ཉིན་བཞིའི་རིང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་སོང་། དེ་ཡང་ཕྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་བོད་ནང་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་མ་འཕྲོད་བསམ་པ་གཅིག་མཐུན་གྱི་སྒོ་ནས་ངོ་རྒོལ་བྱས་ནས་ལོ་ངོ་59་ཧྲིལ་པོ་ཕྱིན་པ་མ་ཟད། ཕྱི་ལོ་2008་ལོར་བོད་ཆོལ་གསུམ་རིམ་པས་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་རྒོལ་བྱས་ནས་ལོ་ངོ་10་ཕྱིན་པའི་དུས་ཚིགས་གཉིས་ཀྱི་དྲན་གསོ་དང་། བརྒྱུད་རིམ་འདིའི་ཁྲོད་སྐུ་སྲོག་ཤོར་བའི་བོད་མི་རྣམས་ལ་གུས་འདུད་དང་། གཞན་བཙོན་འོག་དང་དྲག་གནོན་འོག་མྱོང་བཞིན་ཡོད་པ་དག་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཐུན་མོང་གིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་སོང་། འདིའི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས། ད་ལོ་སྤྱི་ལོ་2018་ལོའི་ཟླ་བ་3་པའི་ཚེས་10་འདི། 1959་ཟླ་བ་3་པའི་ཚེས་10་ཉིན་ཀ་བོད་ནང་ལ་ཡོད་པའི་དམིགས་བསལ་གྱི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་པའི་ཆོལ་གསུམ་བོད་མི་ཁྲི་ཚོ་མང་པོ་གིས་རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡང་མ་བཟོད་པའི་ཐོག་ནས་ཨ་ནི་ཡར་ལངས་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་བྱས་ལོ་59་ཧྲིལ་པོ་འཁོར་བའི་ཉིན་མོ་གཅིག་དང་། སྐབས་དེ་དུས་ཡར་ལངས་བྱེད་མཁན་གྱི་ཞི་བའི་ངོ་རྒོལ་བྱེད་མཁན་གྱི་བོད་མི་ཚོའི་ཐོག་ལ་ཡང་རྒྱ་ནག་དམར་པོའི་སྲིད་གཞུང་གིས་མེ་མདའ་དང་མེ་སྒྱོགས་ཀྱིས་དྲག་གནོན་བྱས་རྗེས་རྒྱལ་ས་ལྷ་ས་ཁྲག་གིས་ཚོས་པར་བྱས་པའི་དམར་གསོད་ཆེན་མོའི་དོན་རྐྱེན་བྱུང་རྗེས་ལོ་ངོ་59་ཏག་ཏག་འཁོར་བའི་ཉིན་མོ་གཅིག། ད་ག་ནང་བཞིན། གསུམ་བཅུའི་དུས་དྲན་སྤྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་གྱི་གསུམ་བཅུའི་དུས་དྲན་ཐེངས་མ་དང་པོ་ནས་བྱས་ད་ལྟ་བར་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་རྗེས་ལོ་59་འདུག་བྱས་ནས་གང་ལྟར་1959་དང་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་ཡག་གི་59་ཟུང་གི་དུས་དྲན་ཞིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། གལ་ཆེའི་ཉིན་མོ་གཅིག། ད་ག་ནང་བཞིན། སྤྱི་ལོ་2008་ལོའི་ཟླ་བ་3་པའི་ཚེས་10་ལ་ཡ། སླར་ཡང་དུས་རབས་ཕྱེད་ལྷག་ཙམ་གྱི་རིང་ལ་ཡ། རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡ་བཟོད་མ་ཐུབ་པའི་ཐོག་ནས་བོད་ནང་ལོགས་ཀྱི་གཞིས་ལུས་སྤུན་ཟླ་ཚོས་ཐོག་མར། 2008་ལོའི་ཟླ་བ་3་པའི་ཚེས་10་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་འགོ་འཛུགས་ཞུས་ནས་རིམ་པས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ནང་ལོགས་ལ་ཡ། རྒྱ་ནག་དམར་པོའི་གཞུང་ལ་ཡ། བཙན་གནོན་ལ་ཡ་དབང་སྒྱུར་ལ་ཡ་ངོ་རྒོལ་བྱས་རྗེས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྗེས་ཨ་ནི་ལོ་10་ཏག་ཏག་འཁོར་བའི་ཉིན་མོ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་དེ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ད་ལོ་གི་གསུམ་བཅུའི་དུས་དྲན་འདི་དམིགས་བསལ་གྱི་ཉིན་མོ་གཅིག་ལ་ཡ་འདུག་བྱས་ནས་སྲུང་བརྩི་ཞུ་ཡ་དང་། ཨ་ནི་དེ་ནས་ད་ལོ་གི་སྤྱི་ཟླ་3་པའི་ཚེས་10་ནས་14་བར་དུ་བསྟུད་མར་འདུག་སེ་ལས་འགུལ་སྤེལ་ཡ་གཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན། སྐབས་ད་ལྟ་གོང་ལ་ཞུས་པའི་གལ་ཆེའི་གི་གྱེན་ལངས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་དུས་ཚིགས་གལ་ཆེན་ཁག་འདི་གཉིས་ཀྱི་ནང་ལོགས་ལ་ཡ་འདས་གྲོངས་སུ་སོང་བའི་ཨ་ནི་གཞིས་ལུས་སྤུན་ཟླ་ཚོ་གི་བློས་གཏོང་རེད། ལྷག་བསམ་རེད། སྙིང་སྟོབས་རེད། དེ་ཚོ་ལ་ཡ་རྗེས་དྲན་ཞུ་ཡག་གི་ཆེད་དུ་ལོ་འཁོར་མོ་གཅིག་ཆ་ཚང་ཨ་ནི་རྗེས་དྲན་དང་འདིའི་ལོ་ལ་ཡ། དུས་ཚིགས་ཁག་གཉིས་ཀྱི་རྗེས་དྲན་གྱི་ལོ་ལ་ཡ་སྲུང་བརྩི་ཞུ་ཡག་འདུག་ཆགས་བསྡད་ཀྱི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་འདིའི་ཐོག་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ཚོགས་པ་ཁག་ལྔ་ཐུན་མོང་གི་གསར་འགོད་གསལ་བསྒྲགས་དེ་སྒྲོག་སྦྱང་གནང་བའི་སྐབས། ཕྱི་ཚེས་10་ནས་14་བར་ལས་འགུལ་མི་འདྲ་བ་ཡོད་པ་དག་དང་དེ་དང་འབྲེལ་བའི་འབོད་སྐུལ་བཅས་པ་ངོ་སྤྲོད་གནང་གསལ། འདི་ག་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་ལྔ་ཐུན་མོང་གིས་གལ་གནད་ཆེ་བའི་བོད་མིའི་འཐབ་རྩོད་ཀྱི་དུས་དྲན་འདི་ཉིད་སྲུང་བརྩིའི་ཆེད་དུ། ཕྱི་ལོ་2018་ཟླ་བ་3་པའི་ཚེས་10་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀ་ཅཱ་རི་ཉེན་རྟོག་ཐང་ཆེན་བར་གཞི་རྒྱ་ཆེ་བའི་སྐད་འབོད་ལས་འགུལ་སྤེལ་རྒྱུ་དང་། ཕྱི་ཚེས་11་ཉིན་བཞུགས་སྒར་རྡ་རམ་ས་ལར་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་རྒྱུ། ཕྱི་ཚེས་13་ཉིན་བཞུགས་སྒར་རྡ་རམ་ས་ལའི་མི་མང་ལ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་འབྲེལ་བའི་གཏམ་བཤད་གོ་སྒྲིག་ཞུ་རྒྱུ། ཕྱི་ཚེས་14་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་སན་ཐ་སི་ཐལ་ནས་ཇན་ཏར་མན་ཏར་བར་བོད་མིའི་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་རྒྱུ་དང་། གོ་སྐབས་འདི་བརྒྱུད་ནས་ང་ཚོས་རྒྱལ་སྤྱིའི་སྲིད་གཞུང་ཁག་དང་མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་བོད་མི་ཁྲི་ཚོ་མང་པོའི་ཚེ་སྲོག་བློས་གཏོང་ གི་དགོས་འདུན་ལ་ཡ་ལན་དང་། རྒྱ་དམར་གཞུང་གིས་རྒྱལ་སྤྱིའི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་ལ་འགན་འཁུར་དགོས་པའི་འབོད་སྐུལ་ཞུ་རྒྱུ་མ་ཟད། རྒྱ་དམར་གཞུང་དང་ལྷག་པར་རྒྱ་དམར་སྲིད་འཛིན་ཞི་ཅིན་ཕིང་ནས་བོད་ནང་འགྲོ་བཞིན་པའི་ནག་སེལ་གཤེད་བཅོམ་ཆེད་དོན་འཐབ་རྩོད་ཟེར་བ་སོགས་མིང་འདྲ་མིན་གྱི་འོག་ནས་བོད་ནང་གི་བོད་མིར་སྡུག་སྦྱོང་མནར་གཅོད་གཏོང་བའི་ལས་འགུལ་མཐའ་དག་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་ཡང་འདོན་རྒྱུ་ཡིན། དེ་རིང་གི་གསར་འགོད་ལྷན་ཚོགས་དེའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས། ད་ལན་ལས་འགུལ་དེ་དག་ནང་བྱེས་འབྱོར་བོད་མི་ཚོས་གཞིས་ལུས་བོད་མིའི་དཀའ་སྡུག་དང་བོད་རྒྱལ་ཁབ་ཀྱི་ཕུགས་འདུན་སྙིང་ལ་བཅངས་པའི་ཐོག་ནས་ལས་འགུལ་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་ཡང་གནང་སོང་། རྒྱ་ནག་དམར་པོའི་གཞུང་གི་ངོས་ནས་ད་ལྟའི་སྲིད་བྱུས་འགྲོ་སྟངས་གཅིག་གི་ཐོག་ནས་རྒྱ་ནག་གཞུང་དེ། རྒྱ་ནག་རྒྱལ་ཁབ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ནང་ལོགས་ལ་ཡང་མིང་དོན་མཚུངས་པའི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་དགོས་ཀྱི་ཡོད་ན། ད་ག་ནང་བཞིན་ཞི་ཅིན་ཕིང་དེ་འཛམ་བུ་གླིང་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་གུས་བཀུར་ཞུ་འོས་པའི་དབུ་ཁྲིད་ཅིག་ཆགས་འདོད་ཀྱི་ཡོད་པ་ཡིན་ན། བཟོ་འདོད་ཀྱི་ཡོད་པ་ཡིན་ན། ངེས་པར་དུ་བོད་ལ་དབང་སྒྱུར་བྱེད་ཡ་མཚམས་འཇོག་གིས། ཨ་ནི་རྡོ་རིང་ཆེན་པོའི་ཡི་གེ་རྒྱ་རྒྱ་ཡུལ་ནས་སྐྱིད། བོད་བོད་ཡུལ་ནས་སྐྱིད་ཟེར་ཡ་དེ་ལག་བསྟར་དོན་འཁྱོལ་དང་ཨ་ནི་ཚིག་དོན་ལ་གནས་དགོས་ཀྱི་རེད་ཟེར་ནས་ཞུ་འདོད་བྱུང་སོང་། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་བོད་པ་ཚོ་ཡིན་པ་ཆ་བཞག་པ་ཡིན་ནའི། ཆེས་ཐོག་མར་1959་ལོ་ལ་ཡ་ང་རང་ཚོ་བཙན་བྱོལ་ལ་གྱར་བའི་སྐབས་ལ་ཡ། སྐབས་དེ་དུས་ང་ཚོ་དམིགས་ཡུལ་ག་རེ་བཅངས་ནས་ཡོང་ཡོད་མེད་དེ་ཚོ་སེམས་ལ་ཉར་བའི་ཐོག་ནས། ད་བོད་སྤྱི་པའི་རྩ་དོན་འཐབ་རྩོད་རང་གི་ཐོག་ལ་ཡ་འགན་ཁུར་མཉམ་ལེན་དང་མཉམ་ཞུགས་གནང་རོགས་གྱིས་ཟེར་ནས་འདི་ཡང་ང་ཚོས་འབོད་སྐུལ་ཞུ་སྙིང་བྲོ་སོང་། དམིགས་བསལ་གྱི་ད་ལོའི་ལོ་འདི་གལ་གནད་ཆེན་པོ་ཅིག་ཆགས་ཡོད་པ་སོང་ཙང་མི་མང་ཚང་མ་ལོག་གིས་བོད་མི་ཡོད་དོ་ཅོག་གིས་ལས་འགུལ་འདི་ཚོའི་ཐོག་ལ་ཡ་མཉམ་ཞུགས་བྱེད་རོགས་དང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ས་གནས་གཞན་པ་ལ་ཡོད་པ་འདི་ཚོ་ཡིན་པ་ཆ་བཞག་ནས་ཁོང་སོ་སོའི་ས་གནས་ཀྱི་ལས་འགུལ་ལ་ཡ་གང་ཐུབ་ཐུབ་ཀྱིས་མཉམ་ཞུགས་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། ལས་འགུལ་དེ་བཞིན་བོད་མི་གནས་སྡོད་ས་ཁུལ་ཡོད་དོ་ཅོག་ལ་གཞི་རྒྱ་ཆེན་པོའི་ངང་ནས་སྤེལ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཕྱོགས་སྒྲིག་གི་ལས་རིམ་བཅས་ཕྱོགས་སྒྲིག་འོས་པ་ཐེངས་མ་ཁ་ཤས་རེ་ཡོད་གི་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་23་ནས་ཟླ་བ་གསུམ་པ་གི་ཚེས་2་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུ་ལ། བཙན་བྱོལ་ནང་གི་ཆོས་བརྒྱུད་རིས་སུ་མ་ཆད་པའི་བཙུན་མ་ཚོ་གིས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་དང་བསྟོད་བསྔགས་འབུལ་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་གསན་རོགས། བཞུགས་སྒར་དུ་རིས་མེད་བཙུན་དགོན་ཐུན་མོང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཕྱི་ནང་གི་སེར་སྐྱ་མི་མང་སྟོང་ཕྲག་ཁ་ཤས་འདུ་འཛོམས་སར། རྒྱ་བལ་འབྲུག་གསུམ་ནང་གི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་རིས་མེད་ཀྱི་བཙུན་དགོན་ཆེ་ཆུང་40་ལྷག་གི་སྐུ་ཚབ། བཙུན་མ་800་ལྷག་བཞུགས་སྒར་དུ་ཆེད་ཕེབས་ཀྱིས། བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་། བྱེ་བྲག་བོད་འབངས་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཕྱིར། རྡོ་རྗེ་སློབ་དཔོན་རྣམ་གྲྭ་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་སྐུ་ཚབ་མཁན་བླ་སྤྲུལ་དང་མང་ཚོགས་བཅས་པས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་གནང་སོང་བ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བརྟན་བཞུགས་ཞལ་བཞེས་དང་སྦྲགས། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་སྤྱི་དོན་ཆེད་ལྷག་བསམ་གཡོ་བ་མེད་པར་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་ཡིན་ཞེས་གསུངས་གསལ། ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞེ་དྲག་ཁུར་སྐྱེ་མེད་པ་བྱས། ཨེ་ནི། ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ནི་ལྕགས་སུ་ཁྱིམ་འདུག་ཤེས་སོང་ང་། ཚང་མ་ལོག་གི། སྤྱི་དོན་ཁུར་མཉམ་ལེན་བྱས་ནས་སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི། བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨེ་ནི་ཐུགས་རྗེ་ཆེ། འཛམ་གླིང་གི་ས་ཕྱོགས་གང་སར་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བུད་མེད་ནུས་སྟོབས་གོང་འཕེལ་བ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་བཞིན། མགོན་པོ་གང་ཉིད་ནས་བོད་མི་རྣམས་བཙན་བྱོལ་དུ་གྱར་བའི་རྗེས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་སྟབས། བཙུན་མ་རྣམས་ནས་ཀྱང་གཞུང་ཆེན་རྣམས་ཐོས་བསམ་སློབ་གཉེར་གནང་དགོས་པའི་ལམ་སྟོན་དང་གོ་སྐབས་རིམ་པས་གནང་བའི་རྗེས། སྔ་ལོ་དགེ་བཤེས་མའི་ཕྱག་འཁྱེར་ཐོག་མ་ཐོབ་པའི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚིགས་ཤིག་ཀྱང་ཆགས་ཡོད་སྟབས། ད་ལན་རིས་མེད་ཀྱི་བཙུན་དགོན་ཐུན་མོང་ནས་མགོན་པོ་གང་ཉིད་ནས་ཁོང་རྣམས་ལ་དམིགས་བསལ་ཐུགས་ཁུར་ཆེ་བཞེས་མཛད་པར་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་སོང་ལ། ཐོག་མར་འདི་དགེ་བཤེས་མ་ཡོང་དགོས་ཟེར་ཙང་ནས་ཡང་ཅིག་འདི་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་ནི་དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་ཚོ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་ཟེར། དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་པའི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི་ད་དངོས་གནས་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་བསྟན་པ་ཉི་འོད་བཞིན་དུ་གསལ་བ་དང་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨེ་ནི་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་རང་སྔ་དྲོའི་བརྟན་བཞུགས་ཀྱི་འབུལ་ཚུལ་ནང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ཨིན་ཆི་6་ཅན་ཞིག་མང་པོ་མཇལ་རྒྱུ་འདུག་པ་དང་། འབུལ་བ་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་ཐུགས་དགྱེས་ཚོར་ཆེན་པོ་གནང་སོང་། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཧ་འདྲ་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡང་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོགས་རེད་ཅིག་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨེ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་གི་ཡོད་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཅིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ཁྱེད་རང་ཚོ་ད་ལྟ་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ད་ཤོག་ཆག་ཡང་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཅེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ་བསམ་པར་བྱུང་བ་རེད། ཅེས་སོ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་རྒྱབ་པ་གང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨ་ད། སངས་ག་ས་དེ། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཞིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། ཨོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མའི་ལས་འཆར་གྱི་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་ད་ལན་བརྟན་བཞུགས་འདི་བརྒྱུད་རིས་མེད་བཙུན་དགོན་ཁག་ནས་དམིགས་བསལ་དོན་ཚན་གསུམ་ཅན་གྱི་དམ་བཅའ་ཞིག་ཕུལ་ཡོད་སྐོར་གསུངས་གསལ། ད་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཁས་ལེན་གཅིག་དེ་ང་ཚོ་ག་ས་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཡོད་ནས་དེ་ལ་ང་ཚོས་ཤར་བསྐྱོད་ཞུ་ཡས་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་དེ་ལ་ང་ཚོས་ཤར་བསྐྱོད་བྱེད་ཡས་གཅིག་བྱས། དོལ་རྒྱལ་དང་འབྲེལ་བ་མེད་པ་བྱས། ཟང་ཟིང་དང་གང་གི་ཐོག་ལ་འབྲེལ་བ་མེད་པ་བྱས། དོལ་རྒྱལ་གྱི་བསྟེན་གསོལ་མེད་པ་སྒང་ལ་འབྲེལ་བ་ཡང་མེད་པ་དེ་འདྲ་ཞིག་ཞུས་བཞག་ཡོད། དེ་རིང་གི་བརྟན་བཞུགས་དེར་སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཙུན་དགོན་ནས་ཡིན་པའི་བཙུན་མ་བསམ་གཏན་ཆོས་སྒྲོན་ལགས་ཞུ་བ་ཞིག་ཕེབས་འདུག་པ་དང་། ཁོང་ནི་རང་ལོ་12་ནས་བོད་ནང་བཙུན་མ་གནང་རྗེས། ཕྱིས་སུ་བལ་ཡུལ་དུ་འཕགས་ཤིང་གི་བཙུན་དགོན་ནང་གང་སར་ཕྱག་ལས་གནང་མཁན་ཞིག་རེད་འདུག་པ་དང་། ད་ལན་བཙུན་དགོན་ཐུན་མོང་ནས་བརྟན་བཞུགས་དེ་འདྲ་ཞིག་ཕུལ་དགོས་པའི་དགོངས་འཆར་ཐོག་མ་ཕུལ་མཁན་དེ་ཡང་རེད་འདུག་པས། རང་ལོ་80་ར་སོན་པའི་བཙུན་མ་ཆོས་སྒྲོན་ལགས་སུ་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཞིག་ཕེབས་སོང་བས། འདིའི་སྐོར་བཀའ་འདྲི་ཞུས་དུས། ང་རང་བསམ་པ་ལ་ང་ཚོ་ད་མི་ཚང་མ་ཁྱོད་རང་ལོ་80་བར་དུ་གྲྭ་ཚང་ལས་ཀ་བྱས་པ་རེད། ད་ངལ་གསོ་རྒྱབ་ངལ་གསོ་རྒྱབ་བྱས་འདུག་ངའི་སེམས་པ་དེ་གི་ངལ་གསོ་ཅི་ཡང་མི་ཡོང་འདུག་བ། དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ཧུར་ཐག་ཆེ་ཆེ་གསུང་རྒྱུ་ལ་མོ། ང་རང་ཨ་ཙི་ང་རང་ངལ་གསོ་རྒྱག་སྙིང་མི་འདོད་དེ། ངས་དེ་བས་རིང་ང་དེ་ད་ང་གྲྭ་ཚང་སྤྱི་པའི་ལས་ཀ་ཅིག་དབུ་མ་ཆད་པ་དེ་འཆི་བ་ཨ་བསམ་ནས་སེམས་ཤུགས་རྒྱས་སོང་། ད་ང་དེ་རིང་དེ་བྱུང་བ་ཅིག་མ་ཤི་ན་ངས་གྲྭ་ཚང་ལས་ཀ་བྱེད་འོ། ཤི་ན་ང་འགྱོད་པ་སྤུ་ཙམ་ཡང་མེད་བསམ་ནས་སེམས་ཐག་བཅད། ཡང་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་གི་བཙུན་མ་དཀོན་མཆོག་སྒྲོལ་དཀར་ལགས་ཀྱིས་ད་ལན་གྱི་བརྟན་བཞུགས་དེར་དམིགས་བསལ་ཐུགས་ཚོར་ཞིག་བྱུང་བཞིན་ཡོད་སྐོར་ངོ་སྤྲོད་གནང་གསལ། སྤྱིར་བཏང་ང་ཚོ་ད་རིས་མེད་བཙུན་མའི་གི་བརྟན་བཞུགས་ཕུལ་ཡ་དེ་དང་ཐོག་འདྲ་བོ་ཅིག་ཡིན་ཙང་། སྤྱིར་བཏང་ང་རང་དཔེ་སེམས་གཏིང་ནས་དགའ་པོ་དང་། ད་ང་རང་ཚོ་སྤྱིར་བཏང་གི་ཆོས་ཐོག་ཁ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 ་རེད། ཡིན་ན་ཡང་ནམ་རྒྱུན་ནས་བཞུགས་ས་ཁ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 ་རེད། ཡིན་པ་ཡིན་ན་དེ་རིང་ང་ཚོ་ཚང་མ་འདི་ལ་འདུག་སེ་འཛོམས་བྱས། ཨ་ནི་ཚང་མ་མཉམ་དུ་ལ་སྒྲུབ་པ་ཚོ། ཨ་ནི་དེ་ག་རང་ནང་བཞིན་བརྟན་བཞུགས་ཕུལ་དུས་ཙམ་པ་ལ་ང་རང་ཚོ་ད་ཅིག་བླ་མ་གཅིག་གི་སློབ་མ་དང་། ཨ་ནི་ཁོ་ནས་ད་ཁྱིམ་ཚང་གཅིག་གི་མི་འདྲ་བོ་གི་ཚོར་སྣང་འདྲ་བོ་ཅིག་སླེབས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་རིས་མེད་བཙུན་དགོན་ཁག་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེར་བར་ཆད་ཕྲ་མོ་ཙམ་ཡང་མི་ཡོང་བའི་ཆེད། བལ་ཡུལ་གྱི་མཆོད་རྟེན་ཆེན་མོ་གཉིས་ལ་དབུ་དཀར་གསོལ་རྒྱུ་དང་། གཞན་ཡང་རྒྱ་གར་གྱི་གནས་ཆེན་ཁག་ཏུ་མཆོད་འབུལ་གཟབ་རྒྱས་གནང་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་37་པ་མ་འཚོགས་ཉི་མ་ཁ་ཤས་སྔོན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་དང་སུད་སི་ནང་གི་བོད་ཀྱི་དོན་གཅོད་ཁང་གཉིས་ཀྱི་ཟུང་འབྲེལ་ཐོག་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྡུག་གུ་འབུལ་རྒྱུ་གི་ལས་འགུལ་དེ། ཚེས་28་ཉིན་མོ་མཇུག་བསྒྲིལ་ཡོད་རེད། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་བོད་མི་ཚོས་ཀྱིས་ཚེས་24་ཉིན་མོ་ནས་ཉིན་གསུམ་རིང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འགོ་བཙུགས་ཡོད་རེད། རྒྱ་གར་གྱི་གྲོང་ཁྱེར་ནཱག་པུར་ནང་གི་ནང་བསྟན་གྱི་དུས་སྟོན་ཚོགས་ས་ལ་བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་གོ་སྐབས་རག་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་ཚེས་25་ཉིན་མོ་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག། དེ་ཡང་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནང་པའི་བསྟི་གནས་ཁང་ནས་ཕྱི་ལོ་2011་ནས་འགོ་འཛུགས་ཀྱིས་ལོ་ལྟར་ནཱག་པུར་གྱི་དིག་ཤ་བྷུ་མི་ཞེས་པའི་ས་གནས་སུ་བདུན་ཕྲག་གཅིག་ཙམ་རིང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཚན་ཐོག་དུས་སྟོན་ཞིག་གོ་སྒྲིག་གིས་ནང་པའི་ལྟ་གྲུབ་དང་རིག་གཞུང་སྒྱུ་རྩལ་བཅས་པ་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་བཞིན་ཡོད་པ་ལྟར། འདི་ལོའི་དུས་སྟོན་དེ་ཡང་ཕྱི་ཟླ་2་པའི་ཚེས་17་ནས་དེ་རིང་བར་གོ་སྒྲིག་གནང་ཡུན་རིང་། ཁ་སང་ཕྱི་ཚེས་24་ཉིན་བོད་པའི་དགོང་ཚོགས་ཞེས་པ་ཞིག་ཀྱང་གོ་སྒྲིག་གནང་འདུག་པས། འདིའི་ཐད་མཉམ་ཞུགས་གནང་མཁན་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་སུ་དུས་སྟོན་འདིའི་ཁྲོད་བོད་པའི་རིག་གཞུང་དང་འབྲེལ་བའི་ལས་རིམ་གང་གང་བསྐྱངས་ཡོད་མེད་བཀའ་འདྲི་ཞིག་ཞུས་སྐབས། འགོ་བཙུགས་དུས་དང་པོ་ནང་ཆོས་དང་འབྲེལ་བ་ཡོད་པའི་གློག་བརྙན་དུས་སྟོན་ཉི་མ་གསུམ་རིང་འདི་འདྲས་ཅིག་ཚུགས་ཤག། འདིའི་ནང་ལ་ཡང་བོད་པའི་གི་གློག་བརྙན་དཔེ་ཆ་བཞག་ན་མཁྱེན་བརྩེ་རིན་པོ་ཆེས་བཟོས་པའི་The Cup ལབ་ཡ་གཅིག་བྱས། ཕོར་པ་ལབ་ཡ་ཅིག་རེད། འདི་གཅིག་བཏོན་པ་རེད། འདི་ནང་ལ་ཧི་མ་ལ་ཡ་ལབ་ཡ་གཅིག་གི་ཡང་གློག་བརྙན་འདི་འདྲས་ཅིག་རེད། འདི་འདྲས་ཅིག་བསྟན་པ་རེད། རི་ཏུ་དང་བསྟན་འཛིན་བསོད་ནམས་ཁོ་རང་ཚོས་བཟོས་པའི་གློག་བརྙན་Dreaming Lhasa ལབ་ཡ་གཅིག་དང་། ཨ་ནི་འདི་ནས་Monk with a Camera ལབ་ཡ་གཅིག། བྱས་ཙང་འདི་འདྲའི་བྱས་ནས་གློག་བརྙན་སྣ་མ་འདྲ་མང་པོ་ཅིག་ཨ་ནི་ད་ལྟའི་འདི་ལ་ཡ་སྟོན་ཐུབ་ཡ་སྤྱི་བཏང་གི་ནང་པའི་གློག་བརྙན་ཡིན་པ་བྱས། ཡང་འདི་ནང་ལ་བོད་པ་དང་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་གློག་བརྙན་བཟོས་པ་འདི་འདྲའི་འགའ་ཤས་སྟོན་ཡ་བྱུང་སོང་། འདི་མ་ཡིན་པའི་སྤྱི་བཏང་ནང་ཆོས་དང་འབྲེལ་བ་ཡོད་པའི་དཔེ་དེབ་ཀྱི་འགྲེམས་སྟོན་དང་ཚོང་འགྲེམས་བྱས་འདི་འདྲའི་འདུག། ཨ་ནི་མི་ཁྲི་ཕྲག་མང་པོ་དེ་འཛོམས་བྱས། ཨ་ནི་དུས་སྟོན་འདི་ལ་མཉམ་ཞུགས་བྱེད་ཡ་དང་། དེའི་ནང་ལ་ཅིག་གི་ཉི་མ་ཉི་མ་དགོང་དག་དགོང་དག་གསུང་ཆོས་ཞུ་འདུག། གསུང་ཆོས་ཚར་བའི་གཞུག་ལ་ཡང་གཞས་སྣ་འཁྲབ་སྟོན། གཞས་བཏང་ཡས། རིག་གཞུང་སྣ་མ་འདྲ་མང་པོ་ཅིག་གི་གཞས་བཏང་ཡས། འདི་ནས་ཡང་ཞལ་ལག་ཡིན་པ་ནས་སྣ་མ་འདྲ་མང་པོ་ཅིག་ཡང་ཚོང་འགྲེམས་བྱས་ཡ་འདི་འདྲའི་གྲ་སྒྲིག་བྱས་བཞག་པ་དེ་འདྲ་ཞིག་རེད་ཤག། ཨ་ནི་ཡིན་ནའི་ད་ལྟའི་དེ་ད་ལྟ་རྣམ་རྒྱལ་ལྷ་མོ་ལགས་དེ་རིང་དེ་གཞས་བཏང་ཡ་འདི་ཨ་ནི་བོད་པའི་དགོང་ཚོགས་ གཅིག་ཉི་མ་གཅིག་གི་དགོང་ཚོགས་གཅིག་ཨ་ནི་རྣམ་རྒྱལ་བླ་མ་ལ་དམིགས་བསལ་ད་ནེ་དར་ལེན་སི་ནས་ཡོ་རོབ་ཀྱི་ས་ཆ་ནེ་དར་ལེན་སི་ནས་གདན་འདྲེན་ཞུས་བྱས་ཨ་ནི་དེ་གཞས་བཏང་ཡ་དེ་འདྲའི་གི་ལས་རིམ་གཅིག་བྱུང་སོང་། ཟླ་བ་2་པ་གི་ཚེས་25་ཉིན་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོ་གི་སློབ་གཉེར་ཁང་ལ་ཉིན་ལྔ་རིང་གི་རྒྱལ་སྤྱི་གི་བོད་ཀྱི་གསོ་བ་རིག་པ་གི་ཚོགས་ཆེན་ཚོགས་འགོ་བཙུགས་ཡོད་རེད། ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ནང་གི་འབྲི་གུང་ཆོས་ཀྱི་ཉི་མ་གི་ཆོས་ཚོགས་དང་། རྒྱལ་ས་ཀར་ཀོ་གི་བོད་རིགས་ཚོགས་པ་གཉིས་ཀྱིས་ཟླ་བ་3་པ་གི་ཚེས་1་ནས་ཉིན་བཞིའི་རིང་ལ་མ་ཧཱ་གུ་རུ་གི་འབུམ་ཚོགས་ཚོགས་འགོ་ཚུགས་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇི་གི་Tibet Society་ཟེར་བོད་ལ་རང་དབང་བཙན་དབང་ཡོད་པ་བཙན་གྱིས་བོད་དོན་རྒྱབ་སྐྱོར་བ་རྣམ་པ་གི་གཙོ་འཛིན་ཚོགས་པ་དང་དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་གནང་མཁན་འཐུས་མི་ཁག་ཅིག་གིས་དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཡོད་རེད། ཆོས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། དབྱིན་ཡུལ་གྱི་གྲོས་ཚོགས་དང་འབྲེལ་བ་ཡོད་པའི་བོད་ཀྱི་དེ་ནི་ལོ་གསར་སྲུང་བརྩི་ཞུས་ཡོད་པ་དང་། དེ་བཞིན་དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Society UK་ཟེར་བ་དེ་མཉམ་ལས་མཛད་པ་དེ་འདྲ་ཅིག་གནས་ཚུལ་ཐོན་འདུག་དེའི་སྐོར་ལ། ཚོགས་པ་དེའི་འགན་འཛིན་ལྷན་ཚོགས་ཀྱི་མི་སྣ་ཐུབ་བསྟན་ལགས་ལ་ཁ་པར་བཏང་ནས་ཞིབ་ཕྲ་ཡི་གནས་ཚུལ་བཀའ་འདྲི་ཞུ་གི་ཡོད། དང་པོ་དེ་ཐུབ་བསྟན་ལགས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཚོགས་ཆེན་ནང་ལོ་གསར་བཀྲ་ཤིས་བདེ་ལེགས་གནང་། ལགས་སོ། དེ་ནས་ད་དེ་རིང་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བ་ལྟར་ཡིན་ན། དེ་ནས་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་ཐུན་མོང་དང་འབྲེལ་བ་ཡོད་པའི་དེ་ནས་གྲོས་ཚོགས་ཀྱི་ཚོགས་པ་ཞིག་དང་། དེ་ནས་ཁྱེད་ཀྱི་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་Tibet Society་ཟེར་བ། དེ་ནས་ཀྱི་ད་ལོ་གསར་གྱི་མཛད་སྒོ་སྲུང་བརྩི་ཞུས་ཡོད་ཟེར་ནས་དེ་འདྲ་ཞིག་གནས་ཚུལ་ཐོན་ཤག་ད་དེ་རིང་དྲ་རྒྱ་བཙན་བྱོལ་བོད་གཞུང་གི་དྲ་རྒྱ་ནང་དེ་རིང་བཀོད་པ་ལ་བརྟེན་ནས་ང་ཚོས་དེ་རིང་གཞི་ནས་གནས་ཚུལ་ཧ་གོ་སོང་། དེའི་མཛད་སྒོ་དེ་ནམ་ཚོགས་པ་ཡིན་ན་ག་དུས་ཚོགས་པ་ཡིན་ན། མཛད་སྒོ་དེ་ཁ་སང་གཟའ་ལྷག་པ། ཕྱི་ཟླ་2་པའི་ཚེས་པ་21་ལ་འདི་ད་དབྱིན་ཇིའི་གྲོས་ཚོགས་ནང་ལ་ཚོགས་པ་རེད། འདི་ང་ཚོ་དབྱིན་ཇིའི་གྲོས་ཚོགས་ཐེངས་མ་དང་པོ་ཚོགས་པ་རེད། འདི་གོ་སྒྲིག་ཞུ་མཁན་Tibet Society་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། ག་ཞོ་ད་འདི་སྤྱི་འཐུས་ཚོགས་པ། དབྱིན་ཇིའི་ཐོག་ནས་ཞུས་པ་ན་All Party Group for Tibet་གི་ཨ་ནི་གོ་སྒྲིག་ཞུས་པ་རེད། འདི་ནང་ཚོས་ད་ཅིག་ནམ་རྒྱུན་ཕར་ཚུར་འབྲེལ་བ་བྱས་དེ་ཚོ་Tibet Society་བྱེད་སྒོ་ཇི་ལྟར་དུ་བྱུང་བ་རེད། ཨ་ནི་ཁ་སང་ཕྱི་ཟླ་ཚེས་པ་21་ང་ཚོ་དུ་ཞུས་པ་རེད་ནའོ། ལགས་སོ། དེ་ནི་All Party Parliamentary Group་ཟེར་ཡ་དེ་དེ་ག་འདྲ་རེད། ཚོགས་པ་ག་འདྲ་ཅིག་རེད། འདི་ད་དབྱིན་ཇིའི་གྲོས་ཚོགས་ནང་ལ་ད་སོ་སོ་པར་ཊི་ག་ནས་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ད་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ཞུས་པ་ཡིན་ན་ད་ཅིག་བཤད་པ་ཡིན་ན་དེ་ང་ཚོའི་གཞུང་ཟེར་མཁན་གྱི་Conservative Party། དེ་ནས་ཨ་ནི་དེ་ནས་Opposition Labour Party་ཡོད་རེད། དེ་ནས་ང་ཚོ་Scotland་ནས །Scottish National Party་ཡོད། བྱས་ཙང་ཁོ་རང་ཚོའི་ཚོགས་མི་སྤྱི་བཏང་ཞུས་པ་ཡིན་ན་ཕལ་ཆེར་15་དང་20་བར་འདུག་ཨ་ནི་ནས་ཁོ་རང་ཚོ་དུས་རྒྱུན་ཕྱག་ལས་གནང་མཁན་ཕལ་ཆེར་བཞི་ལྔ་དྲུག་ཅིག་ཡོད་རེད་ལགས། ཨ་ནི་ཁོ་རང་ཚོ་དེ་ཨ་ནི་དེ་ད་ང་ཚོ་ཞུས་ན་ཨ་རི་ལ་International Campaign for Tibet་གི་ཅིག་ཨ་རིའི་གྲོས་ཚོགས་ཀྱི་འབྲེལ་བ་ཞུ་ཡ་གི་འགན་འཁྱེར་གྱི་འདུག་ད་ག་རང་ཨ་ནི་ཧ་ད་དེ་ད་ཅིག་All Party Group for Tibet་དེ་ཨ་ནི་Tibet Society་གི་ལས་འགན་དང་ཚོགས་པ་མཉམ་པོ་དུ་ལགས་སོ། ཁ་ཤོག་ད་འབྲེལ་བ་ཆགས་བསྡད་ཡོད་རེད་ལགས། ཨོ་ལགས་སོ། དེ་ནས་ག་ཚོད་དེ་ནང་ད་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་སླེབས་ཡིན་ས་རེད། དེ་ནས་མི་སྣ་གལ་ཆེ་ཆེ་སུ་ཡིས་སླེབས་ཡོད་རེད་ད། ད་དེ་ནས་ཁ་སང་ཁ་ཤོག་རེད། སྤྱི་བཏང་ཁོ་རང་ཚོ་དྲུག་ཕེབས་ཤག་ཨ་ནི་དྲུག་ནས་ཨ་ནི་གཉིས་དུ་ཕེབས་ཐུབ་མི་འདུག་ཁོ་རང་ཚོ་ཕྱག་ལས་སོང་བྱས་བྱས། ཨ་ནི་སྤྱི་བཏང་འདི་ཁ་སང་འདི་ང་ཚོའི་གི་ད་All Party Group for Tibet་གི་ཚོགས་ཟུར་Chris Lowe་ཁོ་རང་གི་དུ་ཨ་ནི་དུ་ཁོ་འདི་ཁ་ཤོག་ད་ཧོ་སི་གནང་ཤོག་ད་གོ་སྒྲིག་གནང་བ་རེད། ཨ་ནི་ཞོར་ལ་ཨ་ནི་ཅིག་ད་Labour་ང་ཚོ་Opposition Party་གི་ཁོ་རང་ཚོ་MP་ཁ་ཤས་ཤིག་འདུག་དེ་ནས་Conservative Party་ལའང་ཚོགས་པ་མང་པོ་ནས་འདུག་ཨ་ནི་ཁོ་རང་ཚོ་དྲུག་ཕེབས་ཤག་ཨ་ནི་ད་གལ་ཆེ་ཤོས་དེ་ལ་ཨ་ནི་ཅིག་ཁོ་རང་ཚོ་MP་གཅིག་འདུག་ཁོ་རང་གསར་པ་རེད་ཤག་ངས་བོད་པའི་སྐོར་ཧ་གོ་གི་ཡོད་དེ། དེ་འདྲས་ཞིག་ད་ཧ་གོ་གི་མེད་ཟེར། ཨ་ནི་ཡག་ཤོས་དེ་ལ་ང་རང་ཚོ་ད་རྡ་རམ་ས་ལ་རྒྱུད་སྟོད་སྐུ་ཞབས་ལགས་ཁོ་རང་ཚོ་ཨིང་ལན་ཕེབས་པའི་ཞོར་བྱས་ཁོ་རང་ཚོ་ཕ་གིར་ཁོ་རང་ཚོ་ད་ཅིག་སྦྱང་གནང་ཡ་ཅིག་འདི་སྦྱང་བྱས་ཏེ་ཧང་ལ་སངས་ཤག་དངོས་གནས་ང་བོད་པའི་སྐོར་ཧ་གོ་གི་ཡོད་ད། ང་ཕར་ཕྱིན་ད་ང་རང་སྦྱོང་བྱས་ན་མི་འདུག་འགྲིག་ས་མ་རེད། བྱས་ཙང་ང་ཚོའི་དམིགས་ཡུལ་གཙོ་བོ་འདི་ད་རིག་གཞུང་བརྒྱུད་ནས་ཨ་ནི་བོད་པ་ཅིག་རྒྱབ་སྐྱོར་བྱས། ང་ཚོ་བོད་པའི་འདི་གཅིག་པོ་སྤྱི་དོན་གཅིག་པོ་དཀའ་ངལ་མེད་པ་ཞིག་ང་རང་ཚོ་རིག་གཞུང་ང་རང་ཚོ་སྐད་ཡིག་ང་ཚོ་ལོ་སྟོང་ཕྲག་མང་པོ་འདི་ཕྱུག་པོ་ཡོད་པ་དེ་ཁོང་ཚོས་ད་ཁོང་ཚོ་ལས་ཅིག་བྱས་ཙང་ད་ང་ཚོས་ཕལ་ཆེར་གཅིག་པ་བོད་རང་བཙན་གཙང་མ་རྒྱ་མི་དེ་ཁོང་ཚོས་ཧ་གོ་གོ་ར་ཞིག་རོ། ཨ་ནི་ཁོ་རང་ཚོས་སྟབས་མ་བདེ་བ་བྱས་ལོ་གསར་འགྲོ་ཞིག་སྲུང་བརྩི་ཞུས་པ་ཡིན་ན་ཁོང་ཚོས་ད་ང་ཚོའི་བོད་པའི་ཚོ་གང་མང་མང་དུ་ཁྲིད་ཡོང་འདི་ང་ཚོའི་དམིགས་ཡུལ་དེ་འདྲ་འདྲ་བོ་ཅིག་རེད་ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཨ་མི་རི་ཀ་ནང་གི་བོད་མི་ཚོས་ཀྱི་འདེམས་ཟིན་བོད་མི་མང་གི་སྤྱི་འཐུས་པད་མ་ཆོས་འཛོམས་ཚང་གིས་ ཁེ་ན་ཌ་གི་གྲོས་ཚོགས་འཐུས་མི་གསུམ་དང་མཇལ་འཕྲད་གནང་ཡོད་སྐོར་ཚེས་24ཉིན་མོ་རིག་འཛིན་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་གྱི་ནང་དོན་ལ། ཉེ་དུས་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་པད་མ་ཕྱག་མཛོད་ཚང་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་སྟེ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ད་གལ་ཆེ་བ་གནད་འགག་ཆེ་བ་ཁ་ཤས་ཅིག་མཇལ་འཕྲད་གནང་འདུག་འཚམས་གཟིགས་འདིའི་སྐོར་ལ་བྱང་ཨ་མི་རི་ཀའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་ལ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། པད་མ་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཉེ་དུས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་བའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སུ་སུ་དང་མཇལ་འཕྲད་གནང་ཡའི་གོ་སྐབས་བྱུང་ཡོད་རེད། ལགས་ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཕ་གིའི་ཁེ་ན་ཌར་བཅར་ནས་ཀྱང་གྲོས་ཚོགས་འཐུས་མི་གསུམ་མཇལ་བ་ཡིན། དང་པོ་དེ་ཨ་རིཕ་ཝི་ར་ནི། ད་ཁོ་རང་མི་ཁོ་རང་ཚོའི་གི་ས་གནས་ཀྱི་གྲོས་ཚོགས་འཐུས་མི་གཅིག་པོ་མིན་པར་དབུས་གྲོས་ཚོགས་ཀྱི་འཐུས་མི་གནད་འགག་ཆེ་ཆགས་ཀྱི་ཡོད་རེད། ཁོ་རང་གཅིག་བྱས། གཉིས་པ་དེ་ཇེམ་སི་མ་ལོ་ནི་ཞུ་ཡ་གཅིག་དང་སི་པིན་སི་པེན་ཁི་མེན་བྱས། ཁོང་ཚོ་གསུམ་མཇལ་ཡ་གོ་སྐབས་རག་བྱུང་། གྲོས་ཚོགས་འཐུས་མི་ཚོ་མཇལ་མོལ་གནང་བའི་སྐབས་སུ། ཅིག་གི་ད་གནད་དོན་ག་རེ་ག་རེ་ཐོག་ལ་བཀའ་མོལ་གནང་ཡ་བྱུང་ཡོད་རེད་པས། འདི་དང་སྦྲགས་ནས་པད་མ་ལགས་ལ་ཡང་གྲོས་ཚོགས་འཐུས་མི་ཚོ་ལ་དམིགས་བསལ་ཞུ་སྐུལ་གནང་ཡ་གི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡོད་པས། ག་རེ་ཐོག་ལ་ཅིག་གི་ཞུ་གཏུག་གནང་ཐུབ་སོང་། ལགས་ལགས་སོ། ད་ད་ནི་མི་ང་ཚོའི་བཙན་བྱོལ་སྒྲིག་འཛུགས་བཀའ་ཤག་གིས་ད་ལོ་2018དེ་ཨ་ནི་བོད་ཀྱི་ག་ཞུ་རེད། བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ནས་གཏན་འབེབས་གནང་བ་རེད། དེ་གཞིར་བཟུང་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ཨ་ནི་ཅིག་མཇལ་དར་ཕུལ་ནས་ཨ་ནི་བཀའ་དྲིན་རྗེས་དྲན། ད་ལྟ་བར་དུ་ཁེ་ན་ཌ་གཞུང་དང་མི་མང་གིས་ང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་ཆབ་སྲིད་ཐོག་ལ་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་བོད་པའི་གཞིས་ཆགས་དང་པོ་བཞེངས་མཁན་ཅིག་སོང་ཙང་ཨ་ནི་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུས་པ་ཆབས་ཅིག་ཏུ་ཨ་ནི་དྲན་གསོའི་རེ་སྐུལ་འདི་ཞུས་པ་ཡིན། ག་ཞུ་རེད། བོད་པའི་འཐབ་རྩོད་དེ་ལ་ད་མུ་མཐུད་ནས་ད་དུང་ཡིན་པའི་དུས་ཚོད་ཛ་དྲག་པོ་དེ་ལ་ང་ཚོ་རྒྱབ་སྐྱོར་དང་ཨ་ནི་ཅིག་ང་ཚོའི་བོད་པའི་གི་དྲང་བདེན་གྱི་འཐབ་རྩོད་དེ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུས། ལས་རིམ་ཕྱོགས་སྒྲིག་མཁན་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་ཕྱི་ལོ་2018ཕྱི་ཟླ་3པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་དུ་ཡོད་པའི་རིས་སུ་མ་ཆད་པའི་བཙུན་དགོན་ཁག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེའི་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བརྟན་བཞུགས་འབུལ་མཁན་ཚོས་དམ་བཅའ་ཁས་ལེན་གནང་བ་རྣམས་སྒྲོག་སྦྱང་གནང་བ་དང་འབྲེལ། བརྟན་བཞུགས་ཞེས་པ་ནི་ཆོ་ག་སྟོན་པ་གཅིག་པུས་མི་འགྲིག་པར། དུས་རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོང་དགོས་པ་དང་། དེ་འདྲ་ཡོད་པ་ཡིན་ན་བླ་མའི་སྐུ་ཚེ་རིང་དུ་གནས་རྒྱུར་ཕན་ཐོགས་ཆེན་པོ་ཡོད་ལུགས་བཀའ་གནང་བ་ཞིག་གཤམ་དུ་གསན་གྱི་རེད། ད་ང་ཚོ་བྱེས་འཁོད་ཀྱི་ཨ་ནི་རིས་སུ་མ་ཆད་པའི་ཨ་ནི་བཙུན་དགོན་ཁག་ཨ་ནི་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་ཨ་ནི་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་འཆི་མེད་ཡེ་ཤེས་འཁོར་ལོའི་སྒྲུབ་པ་དང་འབྲེལ་ནས་ཨ་ནི་དེར་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་གལ་ཆེ་ཤོས་ད་ང་ཁྱེད་རང་ཚོ་འདྲ་འབུལ་དུས་ནང་ལ་ཡ་འཁོད་བཞག་སྟེ། བརྟན་བཞུགས་བསྟར་འབུལ་ཞུ་བའི་སྐལ་བཟང་གི་དུས་འདིར་དམ་བཅའ་འབུལ་རྒྱུར། དང་པོ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ། འོ་དེ་བྱས་ནས་དེ་བཞིན་སྐུ་ཚེའི་གེགས་བར་ཞི་བའི་ཆེད་དུ་ལྷ་བབས་དུས་ཆེན་ཉིན་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་ཐུབ་པའི་དབང་པོའི་སྐུ་ཡོངས་ལ་གསེར་གསོལ་བ་དང་། ཕྱོགས་གང་འདྲ་དང་། བརྟན་བཞུགས་ཟེར་དེ་ཨ་ནི་ཆོ་ག་སྟོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན་ད་ག་འདྲ་བླ་མའི་ཚེ་ཡུན་དུ་གནས་ཡག་ལ་ཡང་ཕན་ཐོགས་ཡོད་རེད། རེད་པ་ཡ། ཚེ་འདི་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་མི་ག་ཞུ་བ་རེད། དད་དམ་གཡོ་བ་མེད་པའི་ད་ཅིག་སོ་སོ་བའི་གནས་སྟངས་ང་ཚོས་གསུངས་པ་རེད། ཞེ་དྲག་ཡག་པོ་རེད། འདིའི་ནང་ལ་བཀོད་ཤག་ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས། ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས་ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དགེ་བཤེས་ཆགས་ཡག་ཟེར་མཁན་དེ་ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་འགྲེལ་བཤད་རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོ་རྩ་བ་ལ་བཞག་ནས་ཨ་ནི་འགྲེལ་པ་བརྒྱབ། ཨ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་བསྡད་པ་འདི་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་རིག་པའི་ཐོག་ནས་ཨ་ནི་ཕར་བརྡར་ཤ་བཅད་ནས་དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་བ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་ད་20་སྐོར། 17 18 20་སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་བ་རེད། བྱས་ཙང་ཀ་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་ཅིག་བོད་ཀྱི་རྟགས་ཆ་ལུགས་བྱེད་པ་ཙམ་གྱིས་ཅིག་བསྟན་པ་འཛིན་སྐྱོང་བྱེད་ཡག་གི་པའི་མཚན་ཉིད་ཚང་དེ་ཡོང་ཡ་ཁག་པོ་རེད། དེ་སྔ་བོད་ཀྱི་ནང་བསྟན་པ་ས་དར་རྡོ་དར་ཆགས་ཏེ། བོད་མི་མང་ཚོགས་ཀྱིས་སངས་རྒྱས་ཀྱི་ཆོས་ལ་དད་པ་ཧ་ཅང་ཆེན་པོ་ཡོད་ན་ཡང་། དེ་དག་ལམ་དང་ལུགས་སྲོལ་ལྟ་བུ་ཞིག་ལ་ཕྱིན་ཏེ། མདོར་ན་སྐྱབས་ཡུལ་གྱི་ངོ་བོ་ག་རེ་ཡིན་དང་། ཡང་ན་སྐྱབས་གསུམ་གྱི་མཚན་ཉིད་ག་རེ་ཡིན་ཡག་པོ་མ་ཤེས་མཁན་ཧ་ཅང་མང་པོ་ཡོད་པ་ནི་རྗེས་ལུས་ཤིག་ཡིན་པའི་ཐད་༧གོང་ས་མཆོག་གིས། ད་དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཨ་ནི་སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཞིག་མ་ཤེས་པ་བྱས་བྱས་རེད་པ། ཨ་ནི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ་ཨ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ནི་གྲུབ་པ་རེད། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ནི་དགེ་འདུན་ལ་སྐྱབས་འགྲོ་བའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་འགྲོ་བའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་དེ་ཆོས་ལ་ཐུག་གི་ཡོད་རེད། ཆོས་ཟེར་ས་ནི་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཞིག་ཡོད་བསྡད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་ཞེས་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་མ་ད་ཨ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་གཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན་ཤེས་མ་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་སྔ་ཅིག་ལམ་དང་ལུགས་སྲོལ་རུ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག། རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་བྱུང་བའི་འཛམ་གླིང་སྤྱི་ལ་ངོམ་ཆོག་པའི་བོད་ཀྱི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་ཡིན་པའི་སྐོར་ཁ་ནས་བཤད་པ་ཙམ་གྱིས་མི་ཆོག་པར། དེ་ལ་སོ་སོས་སློབ་སྦྱོང་བྱས་ཏེ་གང་ལ་གང་འཚམ་ཉམས་མྱོང་དང་བྲོ་བ་ཞིག་ཁ་བའི་རྗེས་གཞན་ལ་འགྲེལ་བཤད་རྒྱག་ཐུབ་ན་ཡག་པོ་ཡོད་ལུགས་གོང་ས་མཆོག་གིས། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ། ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་ལབ་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨ་ནི་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་གི་ཉམས་མྱོང་ཅིག་ཡོད་བསྡད་མཁན་ཅིག་བྲོ་བ་རུ་ཁ་ཤས་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་བྲོ་བ་རུ་ཏོག་ཙམ་ཁ་ཤས་ཡོད་པ་ཡིན་ན། ཨ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེའི་རིགས་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ད་ཐོག་མར་ད་དགེ་བཤེས་མ་ཡོང་དགོས་ཟེར་ཙ་ནས་ཡང་ཅིག་ང་ཚོ་དེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཁོ་དེ་འདྲ་ང་གསུངས་མྱོང་། ཨེ་རེད། དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་ཤག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་ཚོ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོད་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨ་ནི་ད་དངོས་གནས་ཅིག་ཨ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་གི་འདི་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག་ང་དེ་བ་མི་ཐུག་བྱུང་དུས་ཙང་ནས་མི་མང་པོ་ཞིག་ལ་ངས་ཐུབ་དབང་སྐུ་ཕུལ་གི་ཡོད། ནང་པ་ཞིག་གི་ངོས་ནས་ནང་པའི་ཆོས་འདི་ཐོག་མར་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པར་ངོས་འཛིན་ཞུ་གི་ཡོད་པ་དང་། ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་གོ་ཏམ་བུདྡྷ་ནི་ལྟ་གྲུབ་སྨྲ་བ་ཞིག་དང་ཚན་རིག་པ་ཞིག་ཀྱང་ཡིན་པའི་ཐད་གོང་ས་མཆོག་གིས། གཞན་ཐུབ་དབང་སྐུ་ད་ག་ཚོད་ཕུལ་བ་མ་རེད། ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་གི་ངོས་ནས་བལྟས་པ་ཡིན་ན། སངས་རྒྱས་པའི་ད་ཆོས་དང་པོ་ད་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་ཚུར་བལྟས་པ་ཡིན་ན། གོ་ཏམ་བུདྡྷ་ཟེར་མཁན་འདི་ཨ་ནི་ལྟ་གྲུབ་སྨྲ་བ། ཁོང་གིས་ཨ་ནི་གསུང་གི་ནང་ལོགས་ལ་ཡ་གསུང་གི་ནང་ལ་ཨ་ནི་དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་བསྡད་དེ་ཁོང་གིས་གསུང་གནང་འདུག་ག་ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་འདོན་བསྡད་དེ་ནང་ལོགས་ལ་ཡ་ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་ད་འདི་གིས་གང་ལྟར་ཀོན་ཊམ་ཕི་སིག་སི་གསུང་གི་ཡོད་དེ། འདི་ངས་ད་ག་སེ་ལབ་མེད། ད་ལྟ་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་རེད། རཱ་ཇ་ར་མ་ན་ཟེར། ཁོང་གིས་ང་ལབ་མྱོང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500་གོང་ནས་འདི་བྱུང་ཚར་ཤག་ཁོང་གིས་འདིར་བཤད་སོང་། དེ་བདེན་པ་རེད་འདུག་ག་ཀོན་ཊམ་ཕི་སིག་སི་བཤད་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། བོད་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་བྱེད་ཅིག་འགྲེལ་བཤད་རྒྱག་དུས་དེ་བར་འདུག་སེ་ཉན་དུས་ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་རེད་ཅིག་ད་ཅིག་བས། ད་ཚོ་སྟོམ་རིང་པོ་ཅིག་རྒྱ་ཆེན་པོ་ཅིག་གི་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ། ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག་བ། འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་ག་ད་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག་མི་གཅིག་པོ་མེད་པ་བྱས་སེམས་ཅན་མཐའ་དག་ཞེས་གསུངས་འདུག་བ། བྱས་ཙང་བས་ཅིག་བརྩེ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག་དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཡ་ཞིག་མ་རེད་ད་གསུངས་འདུག་བ། ཟེར་ད་དེ་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600་གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱིས་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་ག་ད་བདེན་གཉིས་ཀྱི་རྣམ་གཞག་གིས་མཚོན་པའི་གཞུང་འདི་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲ་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲའི་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་ནས། ད་དྲང་དོན་ངེས་དོན་ཟེར་ལབ་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེ་བྱས་པ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས་འོ་དེ་འདྲ་གསུངས་འདུག་བ། ནང་པ་མ་ཡིན་པའི་འཛམ་གླིང་གི་ཆོས་ལུགས་ཚང་མས་སོ་སོའི་སྟོན་པས་ག་རེ་གསུངས་པ་དེ་ལ་དེ་དེ་བཞིན་ནོ་ཞེས་བརྗོད་དེ་ཡིད་ཆེས་བྱེད་ཀྱི་ཡོད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་སངས་རྒྱས་ཀྱིས་གསུངས་པའི་བཀའ་ལ་ བརྟག་དཔྱད་ཞིབ་འཇུག་བྱེད་དགོས་ཞེས་གསུངས་ཡོད་པ་དང་། དེ་འདྲ་གསུང་མཁན་བཅོམ་ལྡན་འདས་མ་གཏོགས་འཛམ་གླིང་འདིའི་ནང་སྟོན་པ་སུ་གཅིག་ཀྱང་བྱུང་མེད་པའི་ཐད་གོང་ས་མཆོག་གིས། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་སུ་གཅིག་ལས་དེ། ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་འགྲོ་ཡ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལ་བརྟག་དཔྱད་བྱེད་གསུངས་འདུག་བ། སངས་རྒྱས་ཚན་རིག་པ་རེད་ཤག་བཅོམ་ལྡན་འདས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་ཡང་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡང་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོགས་རེད་ཅིག་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཞིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག་ཁོང་གི་རྣམ་དཔྱོད་དེ་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ངས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་དེ། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ད་ཤོག་ཆག་ཡག་ཞེ་པོ་ཞིག་ཐུག་བཙོ་བ་ཡིན་ཐུག་བཙལ་བ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། དེ་སོང་གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་དུས་ཙང་ཨོ་བསམ་པ་བྱུང་བ་དེ། བྱས་ཙང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000་ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་པ། ཤེས་སོང་ང་། སངས་རྒྱས་ཀྱི་བསྟན་པ་ཞེས་པ་ནི་ཁོང་ཁྲོ་ཆུང་དུ་བཏང་བ་དང་། བྱམས་བརྩེ་གོང་འཕེལ་དུ་གཏོང་ཐབས་བྱེད་དགོས་པ་དེ་ཡིན་ཞེས་དང་། དེ་བཞིན་རྟེན་འབྱུང་གི་དེ་ཁོ་ན་ཉིད་ཞེས་པ་སྟེ། ཆོས་ཐམས་ཅད་ལྟོས་ནས་གྲུབ་པའམ། ཡང་ན་བརྟེན་ནས་བཏགས་པ་མཐོང་དུས་རང་བཞིན་གྱིས་བློ་གུ་ཡངས་པོ་ཆགས་རྒྱུར་ཁྱད་པར་ཆེན་པོ་ཡོད་ལུགས་བཀའ་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་འོ་ད། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་ཡ་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་རྦད་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མི་ལེན་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་ང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་བསྣམས་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདྲ་དེ་གི་ག་དེ་འབུལ་བ་ལ་ཏོག་ཙམ་ཡོད་ད། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནས། སྔོན་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་ཚད་ཞིག་སོང་། ཨེ་ད་ག་ཡིན། ཐུགས་རྗེ་ཆེ། བྱས་ཙང་ཨེ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨེ་ནི་ཅིག་རྒྱ་གར་ནས་ཁྱིམ་གྱི་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བྱས་པའི་བཟོ་འདྲ་ལག་པ་བྱིལ་བྱས་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ཅབ་སྐྱེ་མི་འདུག་བ། ཤེས་སོང་ང་། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས་ནས་སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨེ་ནི་ཐུགས་རྗེ་ཆེ། གོང་དུ་གོང་ས་མཆོག་གིས་སངས་རྒྱས་ཀྱི་བསྟན་པའམ་ཆོས། དེ་བཞིན་བོད་སྤྱི་པའི་དོན་དག་བཅས་ག་འདྲ་ཞིག་ཡིན་རུང་ལས་འགན་ཚང་མ་གོང་ས་མཆོག་གིས་བཞེས་ཀྱི་རེད་བསམ་ནས་མ་བསྡད་པར། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ལྷག་བསམ་དང་། སེམས་ཁུར་གཡོ་བ་མེད་པའི་ཐོག་ནས་སེམས་ཁུར་བླངས་པ་ཡིན་ན། དེ་ནི་གོང་ས་མཆོག་ལ་བརྟན་བཞུགས་ངོ་མ་དེ་ཆགས་ཀྱི་ཡོད་ཞེས་བཀའ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོ་འགོ་རིང་ཐི་ལས་རིམ་གསན་པ་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་18། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་4་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཁོངས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་གནད་དོན་ཐད་གླེང་སློང་བྱུང་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡའི་གཞུང་གིས་དེ་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་མུ་མཐུད་རྒྱ་ནག་གཞུང་དང་གླེང་སློང་བྱེད་རྒྱུའི་འཆར་གཞི་ཡོད་ཅེས་ལན་འདེབས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་ངར་ལྕགས་དང་ཧ་ཡན་ལ་སོགས་ནང་འདྲེན་ཅ་དངོས་ཁག་ཅིག་གི་ཐོག་སྒོ་ཁྲལ་མཐོ་རུ་གཏོང་རྒྱུའི་དགོངས་བཞེས་གནང་གི་ཡོད་པ་དེ་དག་དངོས་སུ་ལག་བསྟར་བྱུང་བ་ཡིན་ཚེ། མཇུག་འབྲས་ངན་པ་ཡོང་སྲིད་པའི་ཉེན་བརྡ་ཞིག་གཏོང་གི་ཡོད་པ་རེད། གོང་ལ་ངོ་སྤྲོད་ཟིག་དང་། དེ་རིང་གི་བོད་གནས་ཕྱོགས་བསྒྲིགས་ཀྱི་ལས་རིམ་དང་། ཆོས་རིག་ངོ་སྤྲོད་ཀྱི་ལས་རིམ་སོགས་རིགས་ཀྱི་ཡོད། གསན་རྒྱུ་མ་འཆུག་ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཚོས་ཀྱིས་ཨོ་སི་ཀྲི་ལི་ཡ་གི་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་དང་དེ་མིན་པ་ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གིས་བཙོན་འཇུག་བཟོས་ཡོད་པ་ཚོ་གི་གནད་དོན་སྐོར་རྒྱ་ནག་གཞུང་དང་གླེང་མོལ་བཟོས་ཡོད་རེད་ཟེར་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་ཀྱི་ཡིན། ཉེ་ཆར་སྤྱི་ཟླ་3་པའི་ཚེས་1་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཁོངས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་གནད་དོན་ཐད་གླེང་སློང་བྱུང་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡའི་གཞུང་གིས་དེ་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་མུ་མཐུད་རྒྱ་ནག་གཞུང་དང་གླེང་སློང་བྱེད་རྒྱུའི་འཆར་གཞི་ཡོད་ཅེས་ལན་འདེབས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཟ་སིང་གིས་རྒྱ་ནག་གི་བཙོན་འོག་ཏུ་ཚུད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གཙོས་པའི་ཆབ་སྲིད་བཙོན་པ་བརྒྱ་ཕྲག་མང་པོ་དང་ཁྲིམས་རྩོད་པ་བཅས་ཀྱིས་གཞི་རྩའི་སྨྲ་བརྗོད་རང་དབང་ལོངས་སྤྱོད་བྱས་པའི་རྐྱེན་གྱིས་འཛིན་བཟུང་དང་གནས་སྟངས་གང་སོང་མེད་པ་ཆགས་པའི་དྲི་བ་བཏང་ཡོད་པ་རེད། You're probably aware there are a number of, well, there are hundreds, in fact, of Tibetans, as well as lawyers and other citizens currently detained by the Chinese government in connection with their work exercising and promoting human rights and freedoms, fundamental freedoms, and also some that have simply disappeared. So I'm interested to know what the Australian government is doing to raise these human rights concerns with China. ཨོ་སི་ཀྲི་ལི་ཡའི་ཕྱི་འབྲེལ་དང་ཚོང་དོན་ལྷན་ཁང་གི་སྐུ་ཞབས་Graham Fletcher གྱིས་ལན་འདེབས་གནང་སྐབས། Human rights in China is one of the issues that we, is one of the things that we're concerned about in the relationship with China, and it's something which we take up with the Chinese authorities on a regular basis. རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ནི་ཨོ་སི་ཀྲི་ལི་ཡའི་གཞུང་ལ་མཚོན་ན་བློ་འཚབ་ཡོད་པའི་གནད་དོན་ཡིན་ལ། རྒྱ་ནག་གཞུང་དང་འབྲེལ་ལམ་བྱེད་སྐབས་རྒྱུན་དུ་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་བཞིན་ཡོད། ཆབ་སྲིད་བཙོན་པ་བྱེ་བྲག་པའི་སྐོར་དང་སྤྱི་ཡི་གནས་སྟངས་སྐོར་2017་ལོར་ཡོངས་བསྒྲགས་གསལ་བསྒྲགས་ཐེངས་གསུམ་སྤེལ་བ་དང་། རྒྱ་ནག་དང་ཨོ་སི་ཀྲི་ལི་ཡ་སོ་སོར་རྒྱ་ནག་གཞུང་གི་དཔོན་རིགས་དང་ཐུག་འཕྲད་བྱེད་སྐབས་བྱེ་བྲག་པའི་གྱོད་དོན་དང་སྤྱི་ཡི་གནས་སྟངས་ཐད་གླེང་སློང་ཐེངས་20་བྱས་པ་ཡིན། འདི་ལོ་ང་ཚོས་མུ་མཐུད་ནས་གྲོས་བསྡུར་བྱེད་རྒྱུ་ཡིན་ཞེས་ལན་འདེབས་བྱས་འདུག་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་རྒྱལ་ཁབ་གཉིས་བར་ལོ་བཞིའི་རིང་བྱེད་མི་ཐུབ་པ་ནི་རྒྱ་ནག་གིས་ཕྱིར་འཐེན་བྱས་པར་ཐུག་ཡོད་ཀྱང་། ཨོ་སི་ཀྲི་ལི་ཡའི་གཞུང་གིས་འདས་པའི་ལོ་ཤས་ནང་གྲོས་མོལ་བསྐྱར་གསོ་བྱེད་རྒྱུར་འབད་བརྩོན་བྱས་ཡོད་ཀྱང་། རྒྱ་ནག་ཕྱོགས་ནས་དུས་ཚོད་གཏན་འཁེལ་མ་བཟོས་པ་དེ་འགལ་རྐྱེན་འཕྲད་བཞིན་ཡོད་ཀྱང་། ཐུག་འཕྲད་སྐབས་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་བཞིན་ཡོད་ཅེས་ཨོ་སི་ཀྲི་ལི་ཡའི་གཞུང་གིས་ལན་འདེབས་གནང་ཡོད་པ་རེད། དེ་ནས་གྲོས་ཚོགས་འཐུས་མི་ལི་ཛ་སིང་གིས་སྐད་གྲགས་ཅན་དུ་གྱུར་བའི་གྱོད་དོན་ཏེ། ཟླ་བ་དང་པོར་ཡུལ་ཤུལ་དུ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་ཁྲིམས་བཤེར་བྱས་སྐབས་ཕྱི་རྒྱལ་གཞུང་ཚབ་ཀྱི་མི་སྣ་ཁག་ཅིག་ཕེབས་པ་བཅས་ཀྱི་ཐད་ལ་ཨོ་སི་ཀྲི་ལི་ཡའི་གཞུང་གིས་མཁྱེན་གྱི་ཡོད་མེད་དྲི་བ་བཏང་ཡོད། གཞུང་གིས་ལན་འདེབས་བྱས་པ་ནི། Yes, we're certainly aware of the case. We raised it on two occasions last year, once in February and once in October. February it was in Beijing with the Foreign Ministry, and in October it was in Canberra when a Tibetan delegation was visiting. We did not send anyone to Qinghai, which is where the trial was taking place. གྱོད་དོན་བྱེ་བྲག་པའི་སྐོར་བཤད་ཀྱི་ཡོད་པ་དང་། འདས་ལོའི་ཟླ་བ་གཉིས་པ་དང་10པར་གྱོད་དོན་བྱེ་བྲག་པའི་སྐོར་གླེང་སློང་བྱས་པ་ཡིན། ཟླ་བ་གཉིས་པར་པེ་ཅིང་དུ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མི་སྣ་དང་མཉམ་དུ་གླེང་སློང་བྱས་པ་དང་། ཟླ་བ་10པར་ཁེན་བེ་ར་རུ་བོད་མིའི་སྐུ་ཚབ་ཚོགས་པ་ཨོ་སི་ཀྲི་ལི་ཡར་ཕེབས་སྐབས་གླེང་སློང་བྱས་པ་ཡིན་ཅེས་ལན་འདེབས་གནང་འདུག་ཡང་མུ་མཐུད་ནས་ཨོ་སི་ཀྲི་ལི་ཡ་གཞུང་གི་མི་སྣས། ང་ཚོས་ཆིང་ཧའེའམ་མཚོ་སྔོན་དུ་གྱོད་དོན་ཁྲིམས་བཤེར་བྱེད་སྐབས་མི་སྣ་གཏོང་མེད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་རྣམས་སྡིངས་ཆ་ག་འདྲ་ཞིག་ཏུ་གླེང་སློང་བྱེད་དགོས་མིན་ང་ཚོ་སོ་སོས་ཐག་གཅོད་བྱེད་བཞིན་ཡོད་ཅེས་ལན་འདེབས་གནང་འདུག་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཛ་རེ་ནི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མི་ཞིག་ཡིན་པ་དང་། 2017ལོར་རྒྱ་གར་རྡ་རམ་ས་ལར་ཕེབས་ཡོད་པ་རེད། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོས་པའི་ཆེད་མཁས་མི་སྣ་དྲུག་གིས་རེ་འདུན་བཏོན་ཡོད་པ་མ་ཟད། ཉེ་བའི་ལོ་ཤས་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་ཡུ་རོབ་སྤྱི་མཐུན་སོགས་གཞུང་དང་རྒྱལ་སྤྱིའི། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཁ་ཆེ་དྲག་སྤྱོད་ཤོག་ཁག་ཨལ་ཤ་བབ་ཀྱི་ཁོངས་མི་ཡིན་པ་དོགས་པ་བཟོ་ས་དྲག་སྤྱོད་རུ་ཁག་ཚོ་གི་ཀེ་ནི་ཡ་གི་བྱང་ཤར་ངོས་ཀྱི་མ་འདི་ར་རྫོང་གི་བདེ་འཇགས་དཔུང་དམག་གི་སྒར་གཉིས་ཐོག་རྒོལ་རྡུང་བཏང་བར་ཉེན་རྟོག་པ་ལྔ་བསད་གསུམ་རྨས་ཡོད་པའི་གནས་ཚུལ་ཐོན་ཡོད་རེད། རྒོལ་རྡུང་གཏོང་ས་གྲུ་པ་དེ་སོ་མ་ལི་ཡ་གི་ས་མཚམས་རྩ་ལ་ཆགས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཝེ་ཨུན་བུར་གྱིས་སྤེལ་བའི་གནས་ཚུལ་དེ་རྒྱུ་ཡིན། སོ་མ་ལི་ཡ་གི་ས་མཚམས་རྩ་གི་ཀེ་ནི་ཡ་གི་བྱང་ཤར་གྱི་རྫོང་མན་ཌི་ར་ཐོག་རེས་གཟའ་པ་སངས་ཉིན་མོ་རྒོལ་རྡུང་བཏང་བ་དེ་ཁ་ཆེ་དྲག་སྤྱོད་ཤོག་ཁག་ཨལ་ཤ་བབ་ཀྱི་ཁོངས་མི་ཡིན་པ་དོགས་པ་བཟོ་ས་རུ་ཁག་ཚོ་གི་ཝ་ཇིར་གྲུ་པ་ཐོག་རྒོལ་རྡུང་བཏང་བ་གཉིས་གསུམ་བསད་པ་ཟླ་བ་ཙམ་མིན་ཙམ་གྱི་གནས་ཚུལ་ཅིག་རེད་ཡོད་རེད། ཝ་ཇིར་གྲུ་པ་ཡང་སོ་མ་ལི་ཡ་གི་ས་མཚམས་རྩ་ལ་ཆགས་ཡོད་རེད། རེས་གཟའ་པ་སངས་ཉིན་མོ་རྒོལ་རྡུང་གཏོང་ས་དེ་མ་འདི་ར་རྫོང་གི་ཧྥི་ནོ་གྲུ་པ་ནང་གི་ཀེ་ནི་ཡ་གི་ཉེན་རྟོག་པ་དང་ཉེན་རྟོག་པ་གི་འཛིན་སྐྱོང་སྒར་གཉིས་རེད་ཡོད་རེད། མ་འདི་ར་རྫོང་གི་རྫོང་ས་གནས་གྲོས་ཚོགས་ཀྱི་འཐུས་མི་ཨབ་དི་ར་ཛག་ཧྥི་ནོ་གྲུ་པ་ནས་ཀི་ལོ་མི་ཊར་40ཙམ་གྱི་ས་ལ་བསྡད་མཁན་ཅིག་རེད། ཁོང་གིས་དྲག་སྤྱོད་པས་ཚུར་རྒོལ་བཟོ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཁྱབ་པ་བདེན་གཉིས་ཙམ་ཡིན་ཟེར་ཏེ། གྲོང་མི་ཚོ་གིས་ཉེན་རྟོག་པ་ལ་ཡིད་ཆེས་ཕུལ་བཞིན་ཡོད་མ་རེད། འགོ་ཁྲིད་ཚོ་ལ་གནས་ཚུལ་བཤད་བཞིན་ཡོད་རེད་ཟེར། ཁོང་གིས། The local people are fearing to give the government the information because they are telling that this person, if he bring information, they are thinking that the government said this, you are the part of Al-Shabaab. That is the people. That is why the people of the local are fearing to bring the information. ས་གནས་མི་མང་ཚོ་གིས་གཞུང་ལ་གནས་ཚུལ་བཤད་ཕོད་ཀྱི་ཡོད་མ་རེད། ཕྱི་རྒྱལ་ཟེར་ནས་སྒེར་གྱི་གནས་ཚུལ་མཁོ་སྤྲོད་བཟོས་པ་དེ་བདག་སྤྲོད་མི་བཟོ་བར་མི་སྒེར་གྱི་དཀའ་ངལ་ནང་ཚུད་རྒྱུའི་ཉེན་ཁ་ཡོད་པ་དེ་ཁྱེད་རེད། གནས་ཚུལ་བཤད་པ་དེ་མི་ཉན་པར་ཧོ་ཨལ་ཤ་བབ་དང་འབྲེལ་བ་ཡོད་ས་གི་རྫས་བྱུང་ནས་ཆུ་བཟོ་འདི་བཟོ་རེད། འགོ་ཁྲིད་ཚོ་གིས་བདེ་འཇགས་འགན་འཁུར་བ་ཚོ་ལ་གནས་ཚུལ་བཤད་ནས་མཁྱེན་པ་བཟོ་བ་ང་ཚོ་གིས་ཧ་གོ་ཟེར་བདག་སྤྲོད་བཟོ་བཞིན་ཡོད་མ་རེད་ཟེར་བཞིན་ཡོད་རེད། ཇོར་མུ་ས་མ་ལི་ནེ་རུ་ཝེ་ནང་གི་བདེ་འཇགས་སྐོར་གྱི་ཉམས་ཞིབ་པ་ཅིག་རེད། ཁོང་གིས་མ་འདི་ར་རྫོང་གི་མི་མང་ཚོ་གིས་གཞུང་གི་འཇིགས་སྐུལ་བ་ལ་གདོང་ལེན་བཟོ་སྟངས་ལ་ཁྲིམས་འགལ་བཟོ་བཞིན་ཡོད་རེད། དེ་གཞུང་གིས་སྣང་མེད་བཟོ་ཉན་གི་མ་རེད་ཟེར་དུས་ཇོར་མུ་ས་མ་ལི་གིས། We have very many sympathizers of Al-Shabaab within the local population. And then we have another group that is not sympathetic to Al-Shabaab that is willing to share information with the security agencies. And there's no way we can fight terrorism or any form of crime without ས་གནས་མི་མང་ཚོའི་ནང་ཨལ་ཤ་བབ་ལ་ཤ་ཚ་ཡོང་མཁན་མང་པོ་རེད། མི་དགའ་མཁན་ཡང་མང་པོ་རེད། མི་དགའ་མཁན་གྲས་ལ་བདེ་འཇགས་སྡེ་ཚན་ཁག་ལ་གནས་ཚུལ་མཁོ་སྤྲོད་བཟོ་མཁན་ཡོད་རེད། མི་མང་དང་མཉམ་ལས་མི་བཟོ་བར་འཇིགས་སྐུལ་བ་མགོ་གནོན་ཐུབ་ཀྱི་མ་རེད་ལ། ཁྲིམས་ཤེས་མཁན་ཚོ་ཡང་མགོ་གནོན་ཐུབ་ཀྱི་མ་རེད། བདེ་འཇགས་མི་སྣ་ཚོ་གིས་གནད་དོན་དེ་གནད་འགག་ཆེན་པོ་ བརྩི་གི་རེད་ཟེར་བཞིན་ཡོད་རེད། བདེ་འཇགས་ཉམས་ཞིབ་པ་མུ་ས་མ་ལིག་གིས་ད་རེས་གནས་སྐབས་བྱས་པ་དེ་ཉེན་འགོག་བཟོ་ཐུབ་པ་ཙམ་ཡིན་པར་ངོས་འཛིན་ཡོད་ཟེར་ཏེ། Most unfortunate bit is that right now we can't blame the intelligence because the information we have out here is that intelligence had given information about this imminent attack. They had even given the police the name of the ringleader of the group that was coming to carry out the attack in that area. And therefore, it clearly shows there's a lot of laxity བློ་ཕམ་པ་ལ་རྒོལ་རྡུང་གཏོང་འཆར་ཡོད་པའི་གནས་ཚུལ་དེ་ཁྱབ་ཡོད་རེད་དེ། དེ་ལ་དོ་སྣང་བཟོ་དགོས་མ་སོང་ཟིག་རེད། ད་གསང་བ་ལ་ཁག་བགོ་ས་ཡོད་མ་རེད། གནས་ཚུལ་མཁོ་སྤྲོད་བཟོ་མཁན་ཚོས་ཀྱིས་རྒོལ་རྡུང་གཏོང་རྒྱུ་ཡིན་པ་མ་ཟད། རྒོལ་རྡུང་གཏོང་མཁན་ཚོས་ཀྱི་འགོ་ཁྲིད་དང་བཅས་པ་གི་མྱི་ངོ་ཉེན་རྟོག་པ་ལ་བཤད་ཡོད་རེད། དེ་འདྲ་ཡིན་དུས་དོ་སྣང་དང་མཉམ་ལས་བཟོ་དགོས་མ་སོང་ཟིག་གི་རྐྱེན་རེད། ཚུར་རྒོལ་བཟོ་མཁན་གྱི་འཆར་གཞི་ལྡན་པ་ལ་འབྲེལ་མཐུད་ཡག་མོ་བཟོ་བ་ལག་ལེན་པ་ཡོད་རེད། ད་ཤེས་དགོས་རྒྱུ་དེ་ཀེ་ནེ་གཞུང་ལ་ཚུར་རྒོལ་བཟོ་ས་ས་ཁུལ་དེ་གི་བདེ་འཇགས་འགན་སྲུང་བཟོ་རྒྱུ་གི་འཆར་གཞི་འདྲ་ཡོད་ན་དེ་རེད་ཟེར་བཞིན་ཡོད་རེད། ཀེ་ནེ་གི་གཞུང་དམག་སོ་མ་ལི་ཡ་ནང་གི་འཇིགས་སྐུལ་བ་ཚོས་མེད་པ་བཟོ་རྒྱུ་གི་དམག་དོན་ལས་འགུལ་སྤེལ་མཁན་གྲས་ལ་ཡོད་རེད། དེ་གི་རྐྱེན་ཨལ་ཤ་བབ་དྲག་སྤྱོད་ཤོག་ཁག་ཀེ་ནེ་གི་ཞི་བའི་ཆབ་འབངས་ཐོག་ཚུར་རྒོལ་ཡང་ཡང་བཟོ་བཞིན་ཡོད་རེད། གོང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ནང་འདྲེན་དངོས་ཟོག་ངར་ལྕགས་དང་ཧ་ཡང་ལ་སྒོ་ཁྲལ་ཆེན་པོ་རྒྱག་རྒྱུའི་འཆར་གཞི་ལ། རྒྱལ་ཁབ་ཁ་ཁ་ཚོ་དང་མཉམ་རུབ་བཟོ་བར་གདོང་ལེན་བཟོ་རྒྱུ་ཡིན་ཟེར་རྒྱ་ནག་གིས་བཤད་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ངར་ལྕགས་དང་ཧ་ཡང་ལ་སོགས་ནང་འདྲེན་ཅ་དངོས་ཁག་ཅིག་གི་ཐོག་སྒོ་ཁྲལ་མཐོ་རུ་གཏོང་རྒྱུའི་དགོངས་བཞེས་གནང་གི་ཡོད་པ་དེ་དག་དངོས་སུ་ལག་བསྟར་བྱུང་བ་ཡིན་ཚེ་མཇུག་འབྲས་ངན་པ་ཡོང་སྲིད་པའི་ཉེན་བརྡ་ཞིག་གཏོང་གི་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཊམ་སྲིད་གཞུང་གིས་ནང་འདྲེན་བྱེད་རྒྱུའི་ཅ་དངོས་ཁག་ཅིག་གི་ཐོག་སྒོ་ཁྲལ་སྤར་རྒྱུའི་འཆར་གཞི་ཡོད་པ་ཁག་གི་ནང་ནས་ངར་ལྕགས་རིགས་ལ་སྒོ་ཁྲལ་25%་དང་། ཧ་ཡང་རིགས་ལ་10%་ཐམ་པ་སྤར་རྒྱུའི་ལས་འཆར་དེར་རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་དང་སྦྲགས། སྲིད་འཛིན་གྱི་འཆར་གཞི་འདི་དག་དངོས་སུ་ལག་བསྟར་བྱུང་བ་ཡིན་ཚེ། མཇུག་འབྲས་ངན་པ་ཞིག་ཡོང་སྲིད་པ་ཡིན་ཞེས་ཉེན་བརྡ་ཞིག་གཏོང་གི་ཡོད་པ་རེད། དེ་ཡང་རྒྱ་ནག་གི་ཚོང་འབྲེལ་ལེགས་བཅོས་དང་ཞིབ་འཇུག་ལས་ཁང་གི་འགན་འཛིན་སྐུ་ཞབས་ཝེང་ཧི་ཅན་ཡིས་ཁ་སང་རེས་གཟའ་པ་སངས་ཉིན་སྤེལ་བའི་གསལ་བསྒྲགས་དེའི་ནང་། ཨ་མི་རི་ཀའི་སྲིད་གཞུང་གིས་སྒོ་ཁྲལ་བརྒྱབ་སྲིད་པ་དེ་དག་གིས་འཛམ་གླིང་ཚོང་འབྲེལ་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཚོང་འབྲེལ་ལས་འཆར་གྱི་ཆ་ལག་མང་པོར་གནོད་སྐྱོན་དོ་ཕོག་ཡོང་སྲིད་པ་ཞིག་དང་། ལས་འཆར་འདི་ཡིས་རྒྱལ་སྤྱིའི་རྒྱུན་ལྡན་གྱི་ཚོང་འབྲེལ་ལས་འཆར་ཁག་ལ་ཡང་ཤུགས་རྐྱེན་ཡོང་སྲིད་པ་ཡིན་ཞེས་གསལ་སྟོན་བྱས་པ་དང་ཆབས་ཅིག་གལ་སྲིད་ཨ་མི་རི་ཀའི་ལས་འཆར་དེ་དག་གིས་རྒྱ་ནག་གི་ཁེ་ཕན་ལ་གནོད་སྐྱོན་དོ་ཕོག་བྱུང་བ་ཡིན་ཚེ། རྒྱ་ནག་གཞུང་གིས་ཨ་མི་རི་ཀའི་ལས་འཆར་དེ་ཡིས་དོ་ཕོག་བྱུང་ཡུལ་རྒྱལ་སྤྱིའི་རྒྱལ་ཁབ་གཞན་ཁག་དང་མཉམ་འབྲེལ་ཐོག་རང་གི་ཁེ་ཕན་དང་ཐོབ་ཐང་ཁག་སྲུང་སྐྱོབ་བྱ་རྩིས་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། ད་ལན་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་ཊུའི་ཊར་དྲ་ལམ་སྟེང་གནས་ཚུལ་སྤེལ་བ་དེའི་ནང་། ཚོང་འབྲེལ་ལས་འཆར་དེ་ཚོའི་ནང་ཨ་མི་རི་ཀར་ཨ་སྒོར་ཐེར་འབུམ་མང་པོ་ཞིག་གྱོང་གུན་ཕོག་གི་ཡོད་པ་སོང་ཙང་། རྩོད་གླེང་བྱ་རྒྱུ་ལས་སླ་བ་དང་རྒྱལ་ཁ་སོན་རྒྱུ་སྟབས་བདེ་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། གོང་ཞུས་སྲིད་འཛིན་ཊམ་མཆོག་གིས་ཚོང་གི་སྒོ་ཁྲལ་སྤར་ཆ་གནང་སྲིད་པའི་གནས་ཚུལ་འདི་ཡིས་ཨེ་ཤི་ཡའི་ནང་ཡོད་འབྲེལ་ཡོད་རྒྱལ་ཁབ་ཁག་དང་། དེ་བཞིན་ཡུ་རོབ་ནང་ཡོད་རྒྱལ་ཁབ་ཁག་ཅིག་གིས་ཁོང་ཁྲོའི་སྒོ་ནས་གདོང་ལེན་བྱ་རྒྱུའི་རྣམ་འགྱུར་ཞིག་བཏོན་ཡོད་པ་རེད། འཛམ་གླིང་ཚོང་འབྲེལ་གནས་སྟངས་ཉམས་ཞིབ་བྱེད་མཁན་ལས་ཁང་དེ་ཡིས་བརྗོད་པར་བྱས་ན། ན་ནིང་ཨ་མི་རི་ཀས་ངར་ལྕགས་ལྗིད་ཚད་ཊོན་ས་ཡ་35་དང་ཚེག་6་ཙམ་ཞིག་ནང་འདྲེན་བེད་སྤྱོད་བྱས་ཡོད་པའི་སྐོར་དང་། དེ་བཞིན་རྒྱ་ནག་གིས་ངར་ལྕགས་ནང་འདྲེན་བྱས་པའི་ནང་ནས་བེད་སྤྱོད་3%་ཙམ་ཞིག་དང་། ཁེ་ན་ཌས་ངར་ལྕགས་16%་ཙམ་ཞིག་དང་། ཧ་ཡང་41%་ཙམ་ཞིག་ནང་འདྲེན་བྱས་ཡོད་པའི་སྐོར་ལ་གསལ་སྟོན་བྱས་འདུག་ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་གིས་ཨ་མི་རི་ཀའི་སྲིད་གཞུང་གིས་ སྒོ་ཁྲལ་འཇོག་འཆར་ཡོད་པ་དེ་ནི་ཁས་ལེན་རྩ་བ་ནས་བྱ་ཐབས་མེད་པ་ཞིག་ཡིན་ཞེས་གསུངས་ཡོད་འདུག་པ་དང་། དེ་བཞིན་ཁེ་ན་ཌའི་སྲིད་གཞུང་གིས་ཡུལ་གྱི་བཟོ་ཚོང་ལས་ཁང་ཁག་གི་ཁེ་ཕན་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་དང་། ལས་འཆར་འདི་དག་གིས་ཁེ་ན་ཌ་གཅིག་པུ་མ་ཡིན་པར། ཁེ་ན་ཌ་ནི་ཨ་མི་རི་ཀའི་ཚོང་འབྲེལ་བྱེད་ཡུལ་ཆེ་ཤོས་ཤིག་ཡིན་པའི་ཆ་ནས། ལས་འཆར་དེ་ཡིས་ཨ་མི་རི་ཀའི་ཚོང་ཤག་པ་ཚོར་ཡང་གྱོང་གུན་ཆེན་པོ་ཕོག་གི་ཡོད་པའི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇིན་ཇང་ཀར་མཆོག་ནས་ཨ་མི་རི་ཀས་ཚོང་འབྲེལ་གྱི་སྒོ་ཁྲལ་སྤར་རྩིས་ཡོད་པ་དེར་མི་འདོད་པའི་རྣམ་འགྱུར་གསལ་སྟོན་གནང་བ་དང་སྦྲགས། ཁོང་གིས་ཡུ་རོབ་མཐུན་ཚོགས་ནས་ཀྱང་ཨ་མི་རི་ཀས་ཨ་རག་དང་སྦག་སྦག་གྱོན་ཆས་སོགས་ནང་འདྲེན་བྱེད་ཀྱི་ཡོད་པ་དེ་ཚོའི་ཐོག་སྒོ་ཁྲལ་སྤར་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འཛམ་གླིང་ཚོང་འབྲེལ་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་རོ་བྷར་ཊོ་མཆོག་གིས་ཁོང་ཁྲོའི་རྣམ་འགྱུར་མེད་པའི་ཐོག་ནས་ཚོང་དང་འབྲེལ་བའི་རྩོད་རྙོག་འདི་རིགས་ནས་སུ་ཞིག་ལ་ཁེ་ཕན་ཡོང་མ་རེད་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་གཞུང་འབྲེལ་མིན་པ་གི་སྒྲིག་འཛུགས་ཁག་གི་གསུམ་བཅུའི་དུས་དྲན་59་པ་སྲུང་བརྩིའི་སྐབས་ལས་འགུལ་འདྲ་མིན་སྤེལ་འཆར་ཡོད་པ་གསར་འགོད་ཚོགས་འདུ་ཚོགས་ས་ནས་ཚེས་2་ཉིན་མོ་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་བཞིན་གནས་ཚུལ་དེ་ཡོད་རྒྱུ་ཡིན། འདི་ལོའི་གསུམ་བཅུའི་དུས་དྲན་ཉིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ཉིན་བཞིའི་རིང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་སོང་། དེ་ཡང་ཕྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་བོད་ནང་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་མ་འཕྲོད་བསམ་པ་གཅིག་མཐུན་གྱི་སྒོ་ནས་ངོ་རྒོལ་བྱས་ནས་ལོ་ངོ་59་ཧྲིལ་པོ་ཕྱིན་པ་མ་ཟད། ཕྱི་ལོ་2008་ལོར་བོད་ཆོལ་གསུམ་རིམ་པས་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་རྒོལ་བྱས་ནས་ལོ་ངོ་10་ཕྱིན་པའི་དུས་ཚིགས་གཉིས་ཀྱི་དྲན་གསོ་དང་། བརྒྱུད་རིམ་དེའི་ཁྲོད་སྐུ་སྲོག་ཤོར་བའི་བོད་མི་རྣམས་ལ་གུས་འདུད་དང་། གཞན་བཙོན་འོག་དང་དྲག་གནོན་འོག་མྱོང་བཞིན་ཡོད་པ་དག་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཐུན་མོང་གིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་སོང་། འདིའི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས། ད་ལོ་སྤྱི་ལོ་2018་ལོའི་ཟླ་བ་3་པའི་ཚེས་10་འདི། 1959་ཟླ་བ་3་པའི་ཚེས་10་ཉིན་ཀ་བོད་ནང་ལ་ཡོད་པའི་དམིགས་བསལ་གྱི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་པའི་ཆོལ་གསུམ་བོད་མི་ཁྲི་ཚོ་མང་པོ་གིས་རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡང་མ་བཟོད་པའི་ཐོག་ནས་ཨ་ནི་ཡར་ལངས་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་བྱས་ལོ་59་ཧྲིལ་པོ་འཁོར་བའི་ཉིན་མོ་གཅིག་དང་། སྐབས་དེ་དུས་ཡར་ལངས་བྱེད་མཁན་གྱི་ཞི་བའི་ངོ་རྒོལ་བྱེད་མཁན་གྱི་བོད་མི་ཚོའི་ཐོག་ལ་ཡང་རྒྱ་ནག་དམར་པོའི་སྲིད་གཞུང་གིས་མེ་མདའ་དང་མེ་སྒྱོགས་ཀྱིས་དྲག་གནོན་བྱས་རྗེས་རྒྱལ་ས་ལྷ་ས་ཁྲག་གིས་ཚོས་པར་བྱས་པའི་དམར་གསོད་ཆེན་མོའི་དོན་རྐྱེན་བྱུང་རྗེས་ལོ་ངོ་59་ཏག་ཏག་འཁོར་བའི་ཉིན་མོ་གཅིག། ད་ག་ནང་བཞིན། གསུམ་བཅུའི་དུས་དྲན་སྤྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་གྱི་གསུམ་བཅུའི་དུས་དྲན་ཐེངས་མ་དང་པོ་ནས་བྱས་ད་ལྟ་བར་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་རྗེས་ལོ་59་འདུག་བྱས་ནས་གང་ལྟར་1959་དང་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་ཡག་གི་59་ཟུང་གི་དུས་དྲན་ཞིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། གལ་ཆེའི་ཉིན་མོ་གཅིག། ད་ག་ནང་བཞིན། སྤྱི་ལོ་2008་ལོའི་ཟླ་བ་3་པའི་ཚེས་10་ལ་ཡ། སླར་ཡང་དུས་རབས་ཕྱེད་ལྷག་ཙམ་གྱི་རིང་ལ་ཡ། རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡ་བཟོད་མ་ཐུབ་པའི་ཐོག་ནས་བོད་ནང་ལོགས་ཀྱི་གཞིས་ལུས་སྤུན་ཟླ་ཚོས་ཐོག་མར། 2008་ལོའི་ཟླ་བ་3་པའི་ཚེས་10་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་འགོ་འཛུགས་ཞུས་ནས་རིམ་པས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ནང་ལོགས་ལ་ཡ། རྒྱ་ནག་དམར་པོའི་གཞུང་ལ་ཡ། བཙན་གནོན་ལ་ཡ་དབང་སྒྱུར་ལ་ཡ་ངོ་རྒོལ་བྱས་རྗེས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྗེས་ཨ་ནི་ལོ་10་ཏག་ཏག་འཁོར་བའི་ཉིན་མོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་དེ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ད་ལོ་གི་གསུམ་བཅུའི་དུས་དྲན་འདི་དམིགས་བསལ་གྱི་ཉིན་མོ་གཅིག་ལ་ཡ་འདུག་བྱས་ནས་སྲུང་བརྩི་ཞུ་ཡ་དང་། ཨ་ནི་དེ་ནས་ད་ལོ་གི་སྤྱི་ཟླ་3་པའི་ཚེས་10་ནས་14་བར་དུ་བསྟུད་མར་འདུག་སེ་ལས་འགུལ་སྤེལ་ཡ་གཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན། སྐབས་ད་ལྟ་གོང་ལ་ཞུས་པའི་གལ་ཆེའི་གི་གྱེན་ལངས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་དུས་ཚིགས་གལ་ཆེན་ཁག་འདི་གཉིས་ཀྱི་ནང་ལོགས་ལ་ཡ་འདས་གྲོངས་སུ་སོང་བའི་ཨ་ནི་གཞིས་ལུས་སྤུན་ཟླ་ཚོ་གི་བློས་གཏོང་རེད། ལྷག་བསམ་རེད། སྙིང་སྟོབས་རེད། དེ་ཚོ་ལ་ཡ་རྗེས་དྲན་ཞུ་ཡག་གི་ཆེད་དུ་ལོ་འཁོར་མོ་གཅིག་ཆ་ཚང་ཨ་ནི་རྗེས་དྲན་དང་འདིའི་ལོ་ལ་ཡ་ དུས་ཚིགས་ཁག་གཉིས་ཀྱི་རྗེས་དྲན་གྱི་ལོ་ལ་ཡང་སྲུང་བརྩི་ཞུ་ཡ་འདུག་ཆགས་བསྡད་ཀྱི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་འདིའི་ཐོག་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ཚོགས་པ་ཁག་ལྔ་ཐུན་མོང་གི་གསར་འགོད་གསལ་བསྒྲགས་དེ་སྒྲོག་སྦྱང་གནང་བའི་སྐབས། ཕྱི་ཚེས་10་ནས་14་བར་ལས་འགུལ་མི་འདྲ་བ་ཡོད་པ་དག་དང་དེ་དང་འབྲེལ་བའི་འབོད་སྐུལ་བཅས་པ་ངོ་སྤྲོད་གནང་གསལ། འདི་ག་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་ལྔ་ཐུན་མོང་གིས་གལ་གནད་ཆེ་བའི་བོད་མིའི་འཐབ་རྩོད་ཀྱི་དུས་དྲན་འདི་ཉིད་སྲུང་བརྩིའི་ཆེད་དུ། ཕྱི་ལོ་2018་ཟླ་བ་3་པའི་ཚེས་10་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀ་ཅཱ་རི་ཉེན་རྟོག་ཐང་ཆེན་བར་གཞི་རྒྱ་ཆེ་བའི་སྐད་འབོད་ལས་འགུལ་སྤེལ་རྒྱུ་དང་། ཕྱི་ཚེས་11་ཉིན་བཞུགས་སྒར་རྡ་རམ་ས་ལར་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་རྒྱུ། ཕྱི་ཚེས་13་ཉིན་བཞུགས་སྒར་རྡ་རམ་ས་ལའི་མི་མང་ལ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་འབྲེལ་བའི་གཏམ་བཤད་གོ་སྒྲིག་ཞུ་རྒྱུ། ཕྱི་ཚེས་14་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་སན་ཏཱ་སི་ཐལ་ནས་ཇན་ཏར་མན་ཏར་བར་བོད་མིའི་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་རྒྱུ་དང་། གོ་སྐབས་འདི་བརྒྱུད་ནས་ང་ཚོས་རྒྱལ་སྤྱིའི་སྲིད་གཞུང་ཁག་དང་མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་བོད་མི་ཁྲི་ཚོ་མང་པོའི་ཚེ་སྲོག་བློས་གཏོང་གི་དགོས་འདུན་ལ་ཡ་ལན་དང་། རྒྱ་དམར་གཞུང་གིས་རྒྱལ་སྤྱིའི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་ལ་འགན་འཁུར་དགོས་པའི་འབོད་སྐུལ་ཞུ་རྒྱུ་མ་ཟད། རྒྱ་དམར་གཞུང་དང་ལྷག་པར་རྒྱ་དམར་སྲིད་འཛིན་ཞི་ཅིན་ཕིང་ནས་བོད་ནང་འགྲོ་བཞིན་པའི་ནག་སེལ་གཤེད་བཅོམ་ཆེད་དོན་འཐབ་རྩོད་ཟེར་བ་སོགས་མིང་འདྲ་མིན་གྱི་འོག་ནས་བོད་ནང་གི་བོད་མིར་སྡུག་སྦྱོང་མནར་གཅོད་གཏོང་བའི་ལས་འགུལ་མཐའ་དག་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་ཡང་འདོན་རྒྱུ་ཡིན། དེ་རིང་གི་གསར་འགོད་ལྷན་ཚོགས་དེའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས། ད་ལན་ལས་འགུལ་དེ་དག་ནང་བྱེས་འབྱོར་བོད་མི་ཚོས་གཞིས་ལུས་བོད་མིའི་དཀའ་སྡུག་དང་བོད་རྒྱལ་ཁབ་ཀྱི་ཕུགས་འདུན་སྙིང་ལ་བཅངས་པའི་ཐོག་ནས་ལས་འགུལ་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་ཡང་གནང་སོང་། རྒྱ་ནག་དམར་པོའི་གཞུང་གི་ངོས་ནས་ད་ལྟའི་སྲིད་བྱུས་འགྲོ་སྟངས་གཅིག་གི་ཐོག་ནས་རྒྱ་ནག་གཞུང་དེ་རྒྱ་ནག་རྒྱལ་ཁབ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ནང་ལོགས་ལ་ཡང་མིང་དོན་མཚུངས་པའི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་དགོས་ཀྱི་ཡོད་ན། ད་ནང་བཞིན་ཞི་ཅིན་ཕིང་དེ་འཛམ་བུ་གླིང་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་གུས་བཀུར་ཞུ་འོས་པའི་དབུ་ཁྲིད་ཅིག་ཆགས་འདོད་ཀྱི་ཡོད་པ་ཡིན་ན། བཟོ་འདོད་ཀྱི་ཡོད་པ་ཡིན་ན། ངེས་པར་དུ་བོད་ལ་དབང་སྒྱུར་བྱེད་ཡ་མཚམས་འཇོག་གིས་ཨ་ནི་རྡོ་རིང་ཆེན་པོའི་ཡི་གེ་རྒྱ་རྒྱ་ཡུལ་ནས་སྐྱིད། བོད་བོད་ཡུལ་ནས་སྐྱིད་ཟེར་དེ་ལག་བསྟར་དོན་འཁྱོལ་དང་ཨ་ནི་ཚིག་དོན་ལ་གནས་དགོས་ཀྱི་རེད་ཟེར་ནས་ཞུ་འདོད་བྱུང་སོང་། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་བོད་པ་ཚོ་ཡིན་པ་ཆ་བཞག་པ་ཡིན་ནའི། ཆེས་ཐོག་མར་1959་ལོ་ལ་ཡ་ང་རང་ཚོ་བཙན་བྱོལ་ལ་གྱར་བའི་སྐབས་ལ་ཡ་སྐབས་དེ་དུས་ང་ཚོ་དམིགས་ཡུལ་ག་རེ་བཅངས་ནས་ཡོང་ཡོད་མེད་དེ་ཚོ་སེམས་ལ་ཉར་བའི་ཐོག་ནས་ད་བོད་སྤྱི་པའི་རྩ་དོན་འཐབ་རྩོད་རང་གི་ཐོག་ལ་ཡ་འགན་ཁུར་མཉམ་ལེན་དང་མཉམ་ཞུགས་གནང་རོགས་གྱིས་ཟེར་ནས་འདི་ཡང་ང་ཚོས་འབོད་སྐུལ་ཞུ་སྙིང་བྲོ་སོང་། དམིགས་བསལ་གྱི་ད་ལོའི་ལོ་འདི་གལ་གནད་ཆེན་པོ་ཅིག་ཆགས་ཡོད་པ་སོང་ཙང་མི་མང་ཚང་མ་ལོག་གིས་བོད་མི་ཡོད་དོ་ཅོག་གིས་ལས་འགུལ་འདི་ཚོའི་ཐོག་ལ་ཡང་མཉམ་ཞུགས་བྱེད་རོགས་དང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ས་གནས་གཞན་པ་ལ་ཡོད་པ་འདི་ཚོ་ཡིན་པ་ཆ་བཞག་ནས་ཁོང་སོ་སོའི་ས་གནས་ཀྱི་ལས་འགུལ་ལ་ཡང་གང་ཐུབ་ཐུབ་ཀྱིས་མཉམ་ཞུགས་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན་ལས་འགུལ་དེ་བཞིན་བོད་མི་གནས་སྡོད་ས་ཁུལ་ཡོད་དོ་ཅོག་ལ་གཞི་རྒྱ་ཆེན་པོའི་ངང་ནས་སྤེལ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཕྱོགས་སྒྲིག་གི་ལས་རིམ་བཅས་ཕྱོགས་སྒྲིག་འོག་ཐེངས་མ་ཁ་ཤས་རེ་ཡོང་གི་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་2་པ་གི་ཚེས་23་ནས་ཟླ་བ་3་པ་གི་ཚེས་2་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུ་ལ། བཙན་བྱོལ་ནང་གི་ཆོས་བརྒྱུད་རིས་སུ་མ་ཆད་པའི་བཙུན་མ་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་དང་བསྟོད་བསྔགས་དམིགས་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས། བཞུགས་སྒར་དུ་རིས་མེད་བཙུན་དགོན་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་སེར་སྐྱ་མི་མང་སྟོང་ཕྲག་ཁ་ཤས་འདུ་འཛོམས་སར། རྒྱ་བལ་འབྲུག་གསུམ་ནང་གི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་རིས་མེད་ཀྱི་བཙུན་དགོན་ཆེ་ཆུང་40་ལྷག་གི་སྐུ་ཚབ་བཙུན་མ་800་ལྷག་བཞུགས་སྒར་དུ་ཆེད་ཕེབས་ཀྱིས། བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་འབངས་རྣམས་ཀྱི་མགོན་དཔུང་དམ་པར་ སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཕྱིར། རྡོ་རྗེ་སློབ་དཔོན་རྣམ་གྲྭ་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་སྐུ་ཚབ་མཁན་བླ་སྤྲུལ་དང་མང་ཚོགས་བཅས་པས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་གནང་སོང་བ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བརྟན་བཞུགས་ཞལ་བཞེས་དང་སྦྲགས། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་སྤྱི་དོན་ཆེད་ལྷག་བསམ་གཡོ་བ་མེད་པར་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་ཡིན་ཞེས་གསུངས་གསལ། ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ལྕགས་སུ་ཁྱེར་མི་འདུག་བ། ཤེས་སོང་བ། ཚང་མ་ལོག་གི་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། སུ་ཟེར། ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་ཨ། ཐུགས་རྗེ་ཆེ། འཛམ་གླིང་གི་ས་ཕྱོགས་གང་སར་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བུད་མེད་ནུས་སྟོབས་གོང་འཕེལ་བ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་བཞིན། མགོན་པོ་གང་ཉིད་ནས་བོད་མི་རྣམས་བཙན་བྱོལ་དུ་གྱར་བའི་རྗེས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་སྟབས། བཙུན་མ་རྣམས་ནས་ཀྱང་གཞུང་ཆེན་རྣམས་ཐོས་བསམ་སློབ་གཉེར་གནང་དགོས་པའི་ལམ་སྟོན་དང་གོ་སྐབས་རིམ་པས་གནང་བའི་རྗེས། སྔ་ལོ་དགེ་བཤེས་མའི་ཕྱག་འཁྱེར་ཐོག་མ་ཐོབ་པའི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚིགས་ཤིག་ཀྱང་ཆགས་ཡོད་སྟབས། ད་ལན་རིས་མེད་ཀྱི་བཙུན་དགོན་ཐུན་མོང་ནས་མགོན་པོ་གང་ཉིད་ནས་ཁོང་རྣམས་ལ་དམིགས་བསལ་ཐུགས་ཁུར་ཆེ་བཞེས་མཛད་པར་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་སོང་ལ། ཐོག་མར་འདི་དགེ་བཤེས་མ་ཡོང་དགོས་ཟེར་ཙང་ནས་ཡང་ཅིག་འདི་བླ་མ་དགེ་བཤེས་བགྲེས་པ་དེ་ལ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་རེད། དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་གནས་ཚུལ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོད་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་ད་ལྟའི་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨ་ནི་ད་དངོས་གནས་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་བསྟན་པ་ཉི་འོད་བཞིན་དུ་གསལ་བ་དང་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་རང་སྔ་དྲོའི་བརྟན་བཞུགས་ཀྱི་དཔེ་མཚོན་ནང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ཨིན་ཆི་6་ཅན་ཞིག་མང་པོ་མཇལ་རྒྱུ་འདུག་པ་དང་། འབུལ་བ་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་ཐུགས་དགྱེས་ཚོར་ཆེན་པོ་གནང་སོང་། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་འདྲ་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཨ་ནི་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་གསར་པ་རེད་ཅེས་དེ་འདྲ་ལ་བཤད་བསྡད་ཡོད། སྤྱིར་བཏང་ཨ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཅིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཅིག་རེད་འདུག་ག། ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ཤོག་ཆག་ཡག་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཅེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་དུས་ཙང་ནས་ཨོ་བསམ་པར་བྱུང་བ་རེད། བྱས་ཙང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་ཤེས་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨ་ད་ས་ག་ས་དེ་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་རྦད་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཙ་ནས་ ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད་ཤེས་སོང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མའི་ལས་འཆར་གྱི་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་ད་ལན་བརྟན་བཞུགས་འདི་བརྒྱུད་རིས་མེད་བཙུན་དགོན་ཁག་ནས་དམིགས་བསལ་དོན་ཚན་གསུམ་ཅན་གྱི་དམ་བཅའ་ཞིག་ཕུལ་ཡོད་སྐོར་གསུངས་གསལ། ད་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཁས་ལེན་གཅིག་དེ་ང་ཚོ་ག་ས་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཡིན་ནའི་དེ་ལ་ང་ཚོས་ཤར་བསྐྱོད་ཞུ་ཡས་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་དེ་ལ་ང་ཚོས་ཤར་བསྐྱོད་བྱེད་ཡས་གཅིག་བྱས། དོལ་རྒྱལ་དང་འབྲེལ་བ་མེད་པ་བྱས། ཟང་ཟིང་དང་གང་གི་ཐོག་ལ་འབྲེལ་བ་མེད་པ་བྱས། དོལ་རྒྱལ་གྱི་བསྟེན་གསོལ་མེད་པ་གང་ལ་འབྲེལ་བ་ཡང་མེད་པ་འདྲ་ཅིག་ཞུས་བཞག་ཡོད། དེ་རིང་གི་བརྟན་བཞུགས་དེར་སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཙུན་དགོན་ནས་ཡིན་པའི་བཙུན་མ་བསམ་གཏན་ཆོས་སྒྲོན་ལགས་ཞུ་བ་ཞིག་ཕེབས་འདུག་པ་དང་། ཁོང་ནི་རང་ལོ་12ནས་བོད་ནང་བཙུན་མ་གནང་རྗེས་ཕྱིས་སུ་བལ་ཡུལ་དུ་འཕགས་ཤིང་གི་བཙུན་དགོན་ནང་གང་སར་ཕྱག་ལས་གནང་མཁན་ཞིག་རེད་འདུག་པ་དང་། ད་ལན་བཙུན་དགོན་ཐུན་མོང་ནས་བརྟན་བཞུགས་དེ་འདྲ་ཞིག་ཕུལ་དགོས་པའི་དགོངས་འཆར་ཐོག་མ་ཕུལ་མཁན་དེ་ཡང་རེད་འདུག་པས། རང་ལོ་80ར་སོན་པའི་བཙུན་མ་ཆོས་སྒྲོན་ལགས་སུ་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཞིག་ཕེབས་སོང་བས་འདིའི་སྐོར་བཀའ་འདྲི་ཞུས་དུས། ང་རང་བསམ་པ་ལ་ང་ཚོ་ད་མི་ཚང་མ་ཁྱོད་རང་ལོ་80བར་དུ་གྲྭ་ཚང་ལས་ཀ་བྱས་པ་རེད། ད་ངལ་གསོ་རྒྱབ་ངལ་གསོ་རྒྱབ་བྱས་འདུག་ངའི་སེམས་པ་དེ་གི་ངལ་གསོ་ཅི་ཡང་མི་ཡོང་འདུག་ག་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ཧུར་ཐག་བྱེད་ཅིག་གསུང་རྒྱུ་ལ་མོ། ང་རང་ཨ་ཙི་ང་རང་ངལ་གསོ་རྒྱག་སྙིང་མེད་དོ། དེ་ངས་དེ་བས་རིང་ང་དེ་ད་ང་གྲྭ་ཚང་སྤྱི་པའི་ལས་ཀ་ཅིག་དབུ་མ་ཆད་པ་དེ་འཆི་བ་ཨ་བསམ་ནས་སེམས་ཤུགས་རྒྱས་སོང་། ད་ང་དེ་རིང་དེ་བྱུང་བ་དེ་མ་ཤི་ན་ངས་གྲྭ་ཚང་ལས་ཀ་བྱེད་འོ། ཤི་ན་ང་འགྱོད་པ་སྤུ་ཙམ་ཡང་མེད་བསམ་ནས་སེམས་ཐག་བཅད། ཡང་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་གི་བཙུན་མ་དཀོན་མཆོག་སྒྲོལ་དཀར་ལགས་ཀྱིས་ད་ལན་གྱི་བརྟན་བཞུགས་དེར་དམིགས་བསལ་ཐུགས་ཚོར་ཞིག་བྱུང་བཞིན་ཡོད་སྐོར་ངོ་སྤྲོད་གནང་གསལ། སྤྱིར་བཏང་ང་ཚོ་ད་རིས་མེད་བཙུན་མའི་གི་བརྟན་བཞུགས་ཕུལ་ཡ་དེ་དང་ཐོག་འདྲ་བོ་ཅིག་ཡིན་ཙང་སྤྱིར་བཏང་ང་རང་དཔེ་སེམས་གཏིང་ནས་དགའ་པོ་དང་ད་ང་རང་ཚོ་སྤྱིར་བཏང་གི་ཆོས་ཐོག་ཁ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 ་རེད། ཡིན་ན་ཡང་ནམ་རྒྱུན་ནས་བཞུགས་ས་ཁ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 ་རེད། ཡིན་པ་ཡིན་ན་དེ་རིང་ང་ཚོ་ཚང་མ་འདི་ལ་འདུག་སེ་འཛོམས་བྱས་ཨ་ནི་ཚང་མ་མཉམ་དུ་ལ་སྒྲུབ་པ་ཚོ་ཨ་ནི་དེ་ག་རང་ནང་བཞིན་བརྟན་བཞུགས་ཕུལ་དུས་ཙམ་པ་ལ་ང་རང་ཚོ་ད་ཅིག་བླ་མ་གཅིག་གི་སློབ་མ་དང་ཨ་ནི་ཁོ་ནས་ད་ཁྱིམ་ཚང་གཅིག་གི་མི་འདྲ་བོ་གི་ཚོར་སྣང་འདྲ་བོ་ཞིག་སླེབས་སོང་། ཤེས་རྟོགས་བྱུང་བར་གཞིགས་ན་ད་ལན་རིས་མེད་བཙུན་དགོན་ཁག་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེར་བར་ཆད་ཕྲ་མོ་ཙམ་ཡང་མི་ཡོང་བའི་ཆེད་བལ་ཡུལ་གྱི་མཆོད་རྟེན་ཆེན་མོ་གཉིས་ལ་དབུ་དཀར་གསོལ་རྒྱུ་དང་གཞན་ཡང་རྒྱ་གར་གྱི་གནས་ཆེན་ཁག་ཏུ་མཆོད་འབུལ་གཟབ་རྒྱས་གནང་ཡོད་པ་རེད་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་37པ་མ་འཚོགས་ཉི་མ་ཁ་ཤས་སྔོན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་དང་སུད་སི་ནང་གི་བོད་ཀྱི་དོན་གཅོད་ཁང་གཉིས་ཀྱི་ཟུང་འབྲེལ་ཐོག་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྡུག་གི་འབུལ་རྒྱུ་གི་ལས་འགུལ་དེ། ཚེས་28ཉིན་མོ་མཇུག་སྒྲིལ་ཡོད་རེད། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་བོད་མི་ཚོས་ཀྱི་ཚེས་24ཉིན་མོ་ནས་ཉིན་གསུམ་རིང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འགོ་བཙུགས་ཡོད་རེད། རྒྱ་གར་གྱི་གྲོང་ཁྱེར་ནཱག་པུར་ནང་གི་ནང་བསྟན་གྱི་དུས་སྟོན་ཚོགས་ས་ལ་བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་གོ་སྐབས་རག་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་ཚེས་25ཉིན་མོ་བཏང་ཟིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག་དེ་ཡང་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནང་པའི་བསྟི་གནས་ཁང་ནས་ཕྱི་ལོ་2011ནས་འགོ་འཛུགས་ཀྱིས་ལོ་ལྟར་ནཱག་པུར་གྱི་དིག་ཤ་བྷུ་མི་ཞེས་པའི་ས་གནས་སུ་བདུན་ཕྲག་གཅིག་ཙམ་རིང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཚན་ཐོག་དུས་སྟོན་ཞིག་གོ་སྒྲིག་གིས་ནང་པའི་ལྟ་གྲུབ་དང་རིག་གཞུང་སྒྱུ་རྩལ་བཅས་པ་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་བཞིན་ཡོད་པ་ལྟར། འདི་ལོའི་དུས་སྟོན་དེ་ཡང་ཕྱི་ཟླ་2པའི་ཚེས་17ནས་དེ་རིང་བར་གོ་སྒྲིག་གནང་ཡུན་རིང་། ཁ་སང་ཕྱི་ཚེས་24ཉིན་བོད་པའི་དགོང་ཚོགས་ཞེས་པ་ཞིག་ཀྱང་གོ་སྒྲིག་གནང་འདུག་པས། འདིའི་ཐད་མཉམ་ཞུགས་གནང་མཁན་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་སུ་དུས་སྟོན་འདིའི་ཁྲོད་བོད་པའི་རིག་གཞུང་དང་འབྲེལ་བའི་ལས་རིམ་གང་གང་བསྐྱངས་ཡོད་མེད་བཀའ་འདྲི་ཞིག་ཞུས་སྐབས། འགོ་བཙུགས་དུས་དང་པོ་ནང་ཆོས་དང་འབྲེལ་བ་ཡོད་པའི་གློག་བརྙན་དུས་སྟོན་ཉི་མ་གསུམ་རིང་འདི་འདྲས་ཅིག་ཚུགས་ཤག་འདིའི་ནང་ལ་ཡང་བོད་པའི་གི་གློག་བརྙན་དཔེ་ཆ་བཞག་ན་མཁྱེན་བརྩེ་རིན་པོ་ཆེས་བཟོས་པའི་The Cup ལབ་ཡ་གཅིག་བྱས། ཕོར་པ་ལབ་ཡ་ཅིག་ཡོད་རེད། འདི་གཅིག་བཏོན་པ་རེད། འདི་ནང་ལ་ཧི་མ་ལ་ཡ་ལབ་ཡ་ཅིག་གི་ཡང་གློག་བརྙན་འདི་འདྲ་ཅིག་རེད། འདི་འདྲ་ཅིག་བསྟན་པ་རེད། རི་ཏུ་དང་བསྟན་འཛིན་བསོད་ནམས་ཁོ་རང་ཚོས་བཟོས་པའི་གློག་བརྙན་Dreaming Lhasa ལབ་ཡ་ཅིག་དང་། ཨ་ནི་འདི་ནས་Monk with a Camera ལབ་ཡ་ཅིག་བྱས་ཙང་འདི་འདྲའི་བྱས་ནས་གློག་བརྙན་སྣ་མ་འདྲ་མང་པོ་ཅིག་ཨ་ནི་ད་ལྟའི་འདི་ལ་ཡ་སྟོན་ཐུབ་ཡ་སྤྱི་བཏང་གི་ནང་པའི་གློག་བརྙན་ཡིན་པ་བྱས། ཡང་འདི་ནང་ལ་བོད་པ་དང་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་གློག་བརྙན་བཟོས་པ་འདི་འདྲའི་འགའ་ཤས་སྟོན་ཡ་བྱུང་སོང་། འདི་མ་ཡིན་པའི་སྤྱི་བཏང་ནང་ཆོས་དང་འབྲེལ་བ་ཡོད་པའི་དཔེ་དེབ་ཀྱི་འགྲེམས་སྟོན་དང་ཚོང་འགྲེམས་བྱས་འདི་འདྲའི་འདུག་ཨ་ནི་མི་ཁྲི་ཕྲག་མང་པོ་དེ་འཛོམས་བྱས། ཨ་ནི་དུས་སྟོན་འདི་ནང་མཉམ་ཞུགས་བྱེད་ཡ་དང་། འདིའི་ནང་ལ་ཅིག་གི་ཉི་མ་ཉི་མ་དགོང་དག་དགོང་དག་གསུང་ཆོས་ཞུ་གི་འདུག་གསུང་ཆོས་ཚར་བའི་གཞུག་ལ་ཡང་གཞས་སྣ་འཁྲབ་སྟོན་གཞས་བཏང་ཡས་རིག་གཞུང་སྣ་མ་འདྲ་མང་པོ་ཅིག་གི་ཨ་ནི་གཞས་བཏང་ཡས། ཨ་ནི་འདི་ནས་ཡང་ཞལ་ལག་ཡིན་པ་ནས་སྣ་མ་འདྲ་མང་པོ་ཅིག་ཡང་ཚོང་འགྲེམས་བྱས་ཡ་འདི་འདྲའི་གྲ་སྒྲིག་བྱས་བཞག་པ་དེ་འདྲ་ཅིག་རེད་ཤག་ཨ་ནི་ཡིན་ནའི་ད་ལྟའི་དེ་ད་ལྟ་རྣམ་རྒྱལ་ལྷ་མོ་ལགས་དེ་རིང་དེ་གཞས་བཏང་ཡ་འདི་ཨ་ནི་བོད་པའི་དགོང་ཚོགས་གཅིག་ཉི་མ་གཅིག་གི་དགོང་ཚོགས་གཅིག་ཨ་ནི་རྣམ་རྒྱལ་ལྷ་མོ་ལགས་དམིགས་བསལ་ད་ནེ་དར་ལེན་སི་ནས་ཡོ་རོབ་ཀྱི་ས་ཆ་ནེ་དར་ལེན་སི་ནས་གདན་འདྲེན་ཞུས་བྱས་ཨ་ནི་དེ་གཞས་བཏང་ཡ་དེ་འདྲའི་གི་ལས་རིམ་གཅིག་བྱུང་སོང་། ཟླ་བ་2་པ་གི་ཚེས་25་ཉིན་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོ་གི་སློབ་གཉེར་ཁང་ལ་ཉིན་ལྔ་རིང་གི་རྒྱལ་སྤྱི་གི་བོད་ཀྱི་གསོ་བ་རིག་པ་གི་ཚོགས་ཆེན་ཚོགས་འགོ་བཙུགས་ཡོད་རེད། ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ནང་གི་འབྲི་གུང་ཆོས་ཀྱི་ཉི་མ་གི་ཆོས་ཚོགས་དང་། རྒྱལ་ས་ཀར་ཁུལ་གྱི་བོད་རིགས་ཚོགས་པ་གཉིས་ཀྱིས་ཟླ་བ་3་པ་གི་ཚེས་1་ནས་ཉིན་བཞིའི་རིང་ལ་མ་ཧཱ་གུ་རུ་གི་འབུམ་ཚོགས་ཚོགས་འགོ་ཚུགས་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇི་གི་Tibet Society་ཟེར་བོད་ལ་རང་དབང་བཙན་དབང་ཡོད་པ་བརྩོན་མཁན་བོད་དོན་རྒྱབ་སྐྱོར་བ་རྣམ་པ་གི་གཙོ་འཛིན་ཚོགས་པ་དང་དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་གནང་མཁན་འཐུས་མི་ཁག་བཅས་ཀྱིས་དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཡོད་པ་རེད། ཆེ་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། དབྱིན་ཡུལ་གྱི་གྲོས་ཚོགས་དང་འབྲེལ་བ་ཡོད་པའི་བོད་ཀྱི་དེ་ནི་ལོ་གསར་སྲུང་བརྩི་ཞུས་ཡོད་པ་དང་། དེ་བཞིན་དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Society UK་ཟེར་བ་དེ་མཉམ་ལས་བྱས་པ་དེ་འདྲ་ཅིག་གནས་ཚུལ་ཐོན་འདུག་དེའི་སྐོར་ལ། ཚོགས་པ་དེའི་འགན་འཛིན་ལྷན་ཚོགས་ཀྱི་མི་སྣ་ཐུབ་བསྟན་ལགས་ལ་ཁ་པར་བཏང་ནས་ཞིབ་ཕྲ་ཡི་གནས་ཚུལ་བཀའ་འདྲི་ཞུ་གི་ཡོད། དང་པོ་དེ་ཐུབ་བསྟན་ལགས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཚོགས་ཆེན་ནང་ལོ་གསར་བཀྲ་ཤིས་བདེ་ལེགས་གནང་། ལགས་སོ། དེ་ནས་ད་དེ་རིང་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བ་ལྟར་ཡིན་ན། དེ་ནས་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་ཐུན་མོང་དང་འབྲེལ་བ་ཡོད་པའི་དེ་ནས་གྲོས་ཚོགས་ཀྱི་ཚོགས་པ་ཞིག་དང་། དེ་ནས་ཁྱེད་ཀྱི་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་Tibet Society་ཟེར་བ། དེ་ནས་ཀྱི་ད་ལོ་གསར་གྱི་མཛད་སྒོ་སྲུང་བརྩི་ཞུས་ཡོད་ཟེར་ནས་དེ་འདྲ་ཞིག་གནས་ཚུལ་ཐོན་ཤག་ད་དེ་ནས་དྲ་རྒྱ་བཙན་བྱོལ་བོད་གཞུང་གི་དྲ་རྒྱ་ནང་དེ་རིང་བཀོད་པ་དེ་ནས་ང་ཚོས་དེ་རིང་གཞི་ནས་གནས་ཚུལ་ཧ་གོ་སོང་། དེའི་མཛད་སྒོ་དེ་ནམ་ཚོགས་པ་ཡིན་ན། ག་དུས་ཚོགས་པ་ཡིན་ན། མཛད་སྒོ་དེ་ཁ་སང་གཟའ་ལྷག་པ་ཕྱི་ཟླ་2་པའི་ཚེས་21་ལ་འདི་ད་དབྱིན་ཇིའི་གྲོས་ཚོགས་ནང་ལ་ཚོགས་པ་རེད། འདི་ང་ཚོ་དབྱིན་ཇིའི་གྲོས་ཚོགས་ཐེངས་མ་དང་པོ་ཚོགས་པ་རེད། འདི་གོ་སྒྲིག་ཞུ་མཁན་Tibet Society་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ག་ཞུ་ད་འདི་སྤྱི་འཐུས་ཚོགས་པ་དབྱིན་ཇིའི་ཐོག་ནས་ཞུས་པ་ན་All Party Group for Tibet་གི་ཨ་ནི་གོ་སྒྲིག་ཞུས་པ་རེད། འདི་ནང་ཚོས་ད་ཅིག་ནམ་རྒྱུན་ཕར་ཚུར་འབྲེལ་བ་བྱས་དེ་ཚོ་Tibet Society་བྱེད་སྒོ་ཇི་ལྟར་འདུག་བྱུང་བ་རེད། ཨ་ནི་ཁ་སང་ཕྱི་ཟླ་ཚེས་21་ང་ཚོ་འདུག་ཞུས་པ་རེད་ནའོ། ལགས་སོ། དེ་ནི་All Party Parliamentary Group་ཟེར་ཡ་དེ་ག་འདྲ་རེད། ཚོགས་པ་ག་འདྲ་ཅིག་རེད། འདི་ད་དབྱིན་ཇིའི་གྲོས་ཚོགས་ནང་ལ་ད་སོ་སོ་པར་ཊི་ག་ནས་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ད་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ཞུས་པ་ཡིན་ན་ད་ཅིག་བཞག་པ་ཡིན་ན་དེ་ང་ཚོའི་གཞུང་ཟེར་མཁན་གྱི་Conservative Party་དེ་ནས་འདི་ནས་Opposition Labour Party་ཡོད་རེད། དེ་ནས་ང་ཚོ་Scotland་ནས་Scottish National Party་ཡོད། བྱས་ཙང་ཁོ་རང་ཚོའི་ཚོགས་མི་སྤྱི་བཏང་ཞུས་པ་ཡིན་ན་ཕལ་ཆེར་15་དང་20་བར་འདུག་ཨ་ནི་ནས་ཁོ་རང་ཚོ་དུས་རྒྱུན་ཕྱག་ལས་གནང་མཁན་ཕལ་ཆེར་བཞི་ལྔ་དྲུག་ཅིག་ཡོད་རེད་ལགས། ཨ་ནི་ཁོ་རང་ཚོ་དེ་ཨ་མདོ་དེ་ད་ང་ཚོ་ཞུས་ན་ཨ་རི་ལ་International Campaign for Tibet་གི་ཅིག་ཨ་རིའི་གྲོས་ཚོགས་ཀྱི་འབྲེལ་བ་ཞུ་ཡ་གི་འགན་འཁྱེར་གྱི་འདུག་ད་ག་རང་ཨ་ནི་ཧ་ད་དེ་ད་ཅིག་All Party Group for Tibet་དེ་ཨ་ནི་Tibet Society་གི་ལས་འགན་དང་ཚོགས་པ་མཉམ་པོ་དུ་ཁ་ཤོག་ད་འབྲེལ་བ་ཆགས་བསྡད་ཡོད་རེད་ལགས། ཨོ་ལགས་སོ། དེ་ནས་ག་ཚོད་དེ་ནང་ད་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་སླེབས་ཡོད་ས་རེད། དེ་ནས་མི་སྣ་གལ་ཆེ་ཆེ་སུ་ཡིས་སླེབས་ཡོད་རེད་ད། ད་དེ་ནས་ཁ་སང་ཁ་ཤོག་རེད། སྤྱིར་བཏང་ཁོ་རང་ཚོ་དྲུག་ཕེབས་ཤག་ཨ་ནི་དྲུག་ནས་ཨ་ནི་གཉིས་དུ་ཕེབས་ཐུབ་མི་འདུག་ཁོ་རང་ཚོ་ཕྱག་ལས་སོང་བྱས་རེད། ཨ་ནི་སྤྱིར་བཏང་འདི་ཁ་སང་འདི་ང་ཚོའི་གི་ད་All Party Group for Tibet་གི་ཚོགས་ཟུར་Chris Lowe་ཁོ་རང་གི་དུ་ཨ་ནི་དུ་ཁོ་འདི་ཁ་ཤོག་ད་host་གནང་ཞུ་ད་གོ་སྒྲིག་གནང་བ་རེད། ཨ་ནི་ཞོར་ལ་ཨ་ནི་ཅིག་ད་Labour་ ང་ཚོ་ཨོ་པོ་ཟི་ཤན་པར་ཊི་གི་ཁོ་རང་ཚོ་MP་ཁ་ཤས་ཤིག་འདུག་དེ་ནས་ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཡིན་ན། ལའང་ཚོགས་པ་མང་པོ་ནས་འདུག་ཨ་ནི་ཁོ་རང་ཚོ་དྲུག་ཕེབས་ཤག་ཨ་ནི་ད་གལ་ཆེ་ཤོས་དེ་ལ་ཨ་ནི་ཅིག་ཁོ་རང་ཚོ་MP་གཅིག་འདུག་ཁོ་རང་གསར་པ་རེད་ཤག་ངས་བོད་པའི་སྐོར་ཧ་གོ་གི་ཡོད་དེ། འདི་འདྲ་ཞིག་ད་ཧ་གོ་མེད་སོང་། ཨ་ནི་ཡག་ཤོས་དེ་ལ་ང་རང་ཚོ་ད་རྡ་རམ་ས་ལ་རྒྱུད་སྟོད་སྐུ་ཞབས་ལགས་ཁོ་རང་ཚོ་ཨིང་ལན་ཕེབས་པའི་ཞོར་བྱས་ཁོ་རང་ཚོ་ཕ་གིར་ཁོ་རང་ཚོ་ད་ཅིག་སྦྱང་གནང་ཡ་ཅིག་འདི་སྦྱང་བྱེད་དེ་ཧང་ལ་སངས་ཤག་དངོས་གནས་ང་བོད་པའི་སྐོར་ཧ་གོ་གི་ཡོད་དེ་ང་ཕར་ཕྱིན་ད་ང་རང་སྦྱོང་བྱས་ན་མི་འདུག་འགྲིག་ས་མ་རེད། བྱས་ཙང་ང་ཚོའི་དམིགས་ཡུལ་གཙོ་བོ་དེ་ད་རིག་གཞུང་བརྒྱུད་ནས་ཨ་ནི་བོད་པ་ཅིག་རྒྱབ་སྐྱོར་བྱས། ང་ཚོ་བོད་པའི་དེ་གཅིག་པོ་སྲིད་དོན་གཅིག་པོ་དཀའ་ངལ་མེད་པ་ཞིག་ང་རང་ཚོ་རིག་གཞུང་ང་རང་ཚོ་སྐད་ཡིག་ང་ཚོ་ལོ་སྟོང་ཕྲག་མང་པོ་དེ་ཕྱུག་པོ་ཡོད་པ་དེ་ཁོང་ཚོས་ལྟ་དུས་ཁོང་ཚོ་ལས་ཅིག་བྱས་ཙང་ད་ང་ཚོས་ཕལ་ཆེར་གཅིག་པོ་བོད་རང་བཙན་གཙང་མ་རྒྱ་མི་དེ་ཁོང་ཚོས་ཧ་གོ་གོ་ར་ཅིག་རོ། ཨ་ནི་ཁོ་རང་ཚོས་སྟབས་མ་བདེ་ཡང་བྱས་ལོ་གསར་འགྲོ་ཞིག་ནས་སྲུང་བརྩི་ཞུས་པ་ཡིན་ན་ཁོང་ཚོས་ད་ང་ཚོའི་བོད་པའི་ཚོ་གང་མང་མང་དུ་ཁྲིད་ཡོང་དེ་འདི་ང་ཚོའི་དམིགས་ཡུལ་དེ་འདྲ་འདྲ་བོ་ཅིག་རེད་ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བྱང་ཨ་མི་རི་ཀ་ནང་གི་བོད་མི་ཚོས་གི་འདེམས་ཟིན་བོད་མི་མང་གི་སྤྱི་འཐུས་པད་མ་ཆོས་འཛོམས་ཚང་གིས་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་གསུམ་དང་མཇལ་འཕྲད་གནང་ཡོད་སྐོར་ཚེས་24ཉིན་མོ་རིག་འཛིན་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་གྱི་ནང་དོན་ལ། ཉེ་དུས་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་པད་མ་ཆོས་འཛོམས་ཚང་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་སྟེ་ཁེ་ན་ཌའི་གྲོས་ཚོགས་འཐུས་མི་ད་གལ་ཆེ་བ་གནད་འགག་ཆེ་བ་ཁ་ཤས་ཅིག་མཇལ་འཕྲད་གནང་འདུག་འཚམས་གཟིགས་འདིའི་སྐོར་ལ་བྱང་ཨ་མི་རི་ཀའི་སྤྱི་འཐུས་པད་མ་ཆོས་འཛོམས་ཚང་ལགས་ལ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། པད་མ་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ད་ཉེ་དུས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་བའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སུ་སུ་དང་མཇལ་འཕྲད་གནང་ཡའི་གོ་སྐབས་བྱུང་ཡོད་རེད། ལགས་ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཕ་གིའི་ཁེ་ན་ཌ་བཅར་ནས་ཀའང་གྲོས་ཚོགས་འཐུས་མི་གསུམ་མཇལ་བ་ཡིན། དང་པོ་དེ་ཨ་རིབ་ཝི་ར་ནི། ད་ཁོ་རང་ནི་ཁོ་རང་ཚོའི་གི་ས་གནས་ཀྱི་གྲོས་ཚོགས་འཐུས་མི་གཅིག་པོ་མིན་པར་དབུས་གྲོས་ཚོགས་ཀྱི་འཐུས་མི་གནད་འགག་ཆེ་ཆེ་ཆགས་ཀྱི་ཡོད་རེད། ཁོ་རང་གཅིག་བྱས། གཉིས་པ་དེ་ཇེམ་སི་མ་ལོ་ནི་ཞུ་ཡ་གཅིག་དང་སི་པིན་སྤེང་ཀ་མེན་ཞུ་ཡ་ཁོང་ཚོ་གསུམ་མཇལ་ཡ་གོ་སྐབས་རག་བྱུང་། གྲོས་ཚོགས་འཐུས་མི་ཚོ་མཇལ་མོལ་གནང་བའི་སྐབས་སུ་གཅིག་གིས་ད་གནད་དོན་ག་རེ་ག་རེ་ཐོག་ལ་བཀའ་མོལ་གནང་ཡ་བྱུང་ཡོད་རེད་པས། འདི་དང་སྦྲགས་ནས་པད་མ་ལགས་ལ་ཡང་གྲོས་ཚོགས་འཐུས་མི་ཚོ་ལ་དམིགས་བསལ་ཞུ་སྐུལ་གནང་ཡ་གི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡོད་པས། ག་རེ་ཐོག་ལ་གཅིག་གིས་ཞུ་གཏུག་གནང་ཐུབ་སོང་། ལགས་ལགས་སོ། ད་ད་ནི་མི་ང་ཚོའི་བཙན་བྱོལ་སྒྲིག་འཛུགས་བཀའ་ཤག་གིས་ད་ལོ་2018་དེ་ཨ་ནི་བོད་ཀྱི་ག་ཞུ་རེད་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ནས་གཏན་འབེབས་གནང་བ་རེད། དེ་གཞིར་བཟུང་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ཨ་ནི་ཅིག་མཇལ་དར་ཕུལ་ནས་ཨ་ནི་བཀའ་དྲིན་རྗེས་དྲན་ད་ལྟ་བར་དུ་ཁེ་ན་ཌ་གཞུང་དང་མི་མང་གིས་ང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་ཆབ་སྲིད་ཐོག་ལ་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་བོད་པའི་གཞིས་ཆགས་དང་པོ་བཞེངས་མཁན་ཅིག་སོང་ཙང་ཨ་ནི་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུས་པ་ཆབས་ཅིག་ཏུ་ཨ་ནི་དྲན་གསོའི་རེ་སྐུལ་འདི་ཞུས་པ་ཡིན། ག་ཞུ་རེད་བོད་པའི་འཐབ་རྩོད་དེ་ལ་ད་མུ་མཐུད་ནས་ད་ལྟ་ཡིན་པའི་དུས་ཚོད་ཛ་དྲག་པོ་དེ་ལ་ང་ཚོ་རྒྱབ་སྐྱོར་དང་ཨ་ནི་ཅིག་ང་ཚོའི་བོད་པའི་གི་དྲང་བདེན་གྱི་འཐབ་རྩོད་དེ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུས། ལས་རིམ་ཕྱོགས་སྒྲིག་མཁན་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་དུ་ཡོད་པའི་རིས་སུ་མ་ཆད་པའི་བཙུན་དགོན་ཁག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེའི་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བརྟན་བཞུགས་འབུལ་མཁན་ཚོས་དམ་བཅའ་ཁས་ལེན་གནང་བ་རྣམས་སྒྲོག་སྦྱང་གནང་བ་དང་འབྲེལ། བརྟན་བཞུགས་ཞེས་པ་ནི་ཆོ་ག་སྟོན་པ་གཅིག་པུས་མི་འགྲིག་པར། དུས་རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོང་དགོས་པ་དང་། དེ་འདྲ་ཡོད་པ་ཡིན་ན་བླ་མའི་སྐུ་ཚེ་རིང་དུ་གནས་རྒྱུར་ཕན་ཐོགས་ཆེན་པོ་ཡོད་ལུགས་བཀའ་གནང་བ་ཞིག་གཤམ་དུ་གསན་གྱི་རེད། ད་ང་ཚོ་བྱེས་འཁོད་ཀྱི་ཨ་ནི་རིས་སུ་མ་ཆད་པའི་ཨ་ནི་བཙུན་དགོན་ཁག་ཨ་ནི་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་ཨ་ནི་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་ཕྱི་ལོ་20་འཁོར་བའི་སྒྲུབ་པ་དང་འབྲེལ་ནས་ཨ་ནི་དེར་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ཀྱང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་གལ་ཆེ་ཤོས་ད་ང་ཁྱེད་རང་ཚོ་ག་འདྲ་འབུལ་དུས་ནང་ལ་ཡ་འཁོད་བཞག་སྟེ། བརྟན་བཞུགས་བསྟར་འབུལ་ཞུ་བའི་སྐལ་བཟང་གི་དུས་འདིར་དམ་བཅའ་འབུལ་རྒྱུར། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ། འོ་དེ་བྱས་ནས་དེ་བཞིན་སྐུ་ཚེ་གེགས་བར་ཞི་བའི་ཆེད་དུ་ལྷ་བབས་དུས་ཆེན་ཉིན་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་ཐུབ་པའི་དབང་པོའི་སྐུ་ཡོངས་ལ་གསེར་གསོལ་བ་དང་། ཅོག་ག་འདྲ་ད། བརྟན་བཞུགས་ཟེར་དེ་ཨ་ནི་ཆོ་ག་སྟོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན་ད་ག་འདྲ་བླ་མའི་ཚེ་ཡུན་དུ་གནས་ཡག་ལ་ཡང་ཕན་ཐོགས་ཡོད་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་མི་ག་ཞུ་བ་རེད། དད་དམ་གཡོ་བ་མེད་པའི་ད་ཅིག་སོ་སོ་གི་གནས་སྟངས་ང་ཚོ་གསུངས་པ་རེད། ཤ་ཡག་པོ་རེད། འདིའི་ནང་ལ་བཀོད་ཤག་ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས་ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས་ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དགེ་བཤེས་ཆགས་ཡག་ཟེར་མཁན་དེ་ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་འགྲེལ་བཤད་རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོ་རྩ་བ་ལ་བཞག་ནས་ཨ་ནི་འགྲེལ་པ་བརྒྱབ། ཨ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་བསྡད་པ་འདི་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་རིག་པའི་ཐོག་ནས་ཨ་ནི་ཕར་བརྡར་ཤ་བཅད་ནས་དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་པ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་ད་20་སྐོར། 17 18 20་སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་པ་རེད། བྱས་ཙང་ཀ་ཅིག་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་ཅིག་རྟགས་ཆ་ལུགས་བྱེད་པ་ཙམ་གྱིས་ཅིག་བསྟན་པ་འཛིན་སྐྱོང་བྱེད་ཡག་གི་མཚན་ཉིད་ཚང་དེ་ཡོང་ཡ་ཁག་པོ་རེད། དེ་སྔ་བོད་ཀྱི་ནང་བསྟན་པ་ས་དར་རྡོ་དར་ཆགས་ཏེ་བོད་མི་མང་ཚོགས་ཀྱིས་སངས་རྒྱས་ཀྱི་ཆོས་ལ་དད་པ་ཧ་ཅང་ཆེན་པོ་ཡོད་ན་ཡང་། དེ་དག་ལམ་དང་ལུགས་སྲོལ་ལྟ་བུ་ཞིག་ལ་ཕྱིན་ཏེ། མདོར་ན་སྐྱབས་ཡུལ་གྱི་ངོ་བོ་ག་རེ་ཡིན་དང་ཡང་ན་སྐྱབས་གསུམ་གྱི་མཚན་ཉིད་ག་རེ་ཡིན་ཡག་པོ་མ་ཤེས་མཁན་ཧ་ཅང་མང་པོ་ཡོད་པ་ནི་རྗེས་ལུས་ཤིག་ཡིན་པའི་ཐད་༸གོང་ས་མཆོག་གིས། ད་དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཡིན་ནའི་སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཅིག་མ་ཤེས་པ་བྱས་བྱས་རེད་པ། ཡིན་ནའི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ་ཨ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ནི་སྒྲུབ་པ་རེད། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ནི་དགེ་འདུན་ལ་སྐྱབས་འགྲོ་བའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་འགྲོ་བའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་ཆོས་ལ་ཐུག་ཡོད་རེད། ཆོས་ཟེར་ས་ནི་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་བཞི་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་མ་ད་ཨ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་ཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན་ཤེས་མ་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་སྔ་ཅིག་ལམ་དང་ལུགས་སྲོལ་རུ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག། རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་བྱུང་བའི་འཛམ་གླིང་སྤྱི་ལ་ངོམ་ཆོག་པའི་བོད་ཀྱི་ཆོས་དང་རིག་གཞུང་འདི་ རྩ་ཆེན་པོ་ཡིན་པའི་སྐོར་ཁ་ནས་བཤད་པ་ཙམ་གྱིས་མི་ཆོག་པར། དེ་ལ་སོ་སོས་སློབ་སྦྱོང་བྱས་ཏེ་ག་ལ་གང་འཚམ་ཉམས་མྱོང་དང་བྲོ་བ་ཞིག་ཁ་བའི་རྗེས། གཞན་ལ་འགྲེལ་བཤད་རྒྱག་ཐུབ་ན་ཡག་པོ་ཡོད་ལུགས་གོང་ས་མཆོག་གིས། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ། ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་བས་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨེ་ནི། མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་ཉམས་མྱོང་ཅིག་ཡོད་དེ་ངས་ཅིག་བྲོ་བ་ར་ཁ་ཆེ་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་བྲོ་བ་ར་ཏོག་ཙམ་ཁ་ཆེ་ཡོད་པ་ཡིན་ན། ཨེ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ད་དེའི་རིགས་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨེ་ཁྱེད་རང་ཚོ་ད། ཐོག་མར་ད་དགེ་བཤེས་མ་ཡོང་དགོས་ཟེར་ཙང་ནས་ཡང་ཅིག་ཟེར་ཏེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཁོ་དེ་འདྲ་ང་གསུངས་མྱོང་། ཨེ་དེ་རྗེས་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་སུ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་ཟེར། དགེ་སློང་ཕ་དང་དགེ་སློང་མ་ཟེར། དེ་བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་དེ་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི་ད་དངོས་གནས་ཅིག་ཨེ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚང་མ་ལ་དེ་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་གི་དེ་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག་ང་དེ་བ་མི་ཐུག་བྱུང་དུས་ཙང་ནས་མི་མང་པོ་ཅིག་ལ་ངས་ཐུབ་དབང་སྐུ་ཕུལ་གི་ཡོད། ནང་པ་ཞིག་གི་ངོས་ནས་ནང་པའི་ཆོས་འདི་ཐོག་མར་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པར་ངོས་འཛིན་ཞུ་གི་ཡོད་པ་དང་། ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་གོ་ཏམ་བུདྡྷ་ནི་ལྟ་གྲུབ་སྨྲ་བ་ཞིག་དང་ཚན་རིག་པ་ཞིག་ཀྱང་ཡིན་པའི་ཐད་གོང་ས་མཆོག་གིས། གཞན་ཐུབ་དབང་སྐུ་ད་ག་སེ་ཕུལ་བ་མ་རེད། ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་ངོས་ནས་བལྟས་པ་ཡིན་ན། སངས་རྒྱས་པའི་ད་ཆོས་དང་པོ་ད་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་འདུག་བལྟས་པ་ཡིན་ན་གོ་ཏམ་བུདྡྷ་ཟེར་མཁན་འདི་ཨེ་ནི་ལྟ་གྲུབ་སྨྲ་བ། ཁོང་གིས་ཨེ་ནི་གསུང་གི་ནང་ལོགས་ལ་ཡ་གསུང་གི་ནང་ལ་ཨེ་ནི་དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཁོང་གི་གསུང་ནང་འདུག་ག་ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་འདོན་བསྡད་ཡ་དེ་ནང་ལོགས་ལ་ཡ། ཨ་ནི། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་ད་འདི་གིས་གང་ལྟར་ཀོན་ཊམ་ཕི་སིག་སི་གསུང་གི་ཡོད་དེ། འདི་ངས་ད་ག་སེ་ལབ་མེད། ད་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་རེད། རཱ་ཛ་ར་མ་ན་ཟེར། ཁོང་གིས་ང་ལབ་ཡོང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500་གོང་ནས་འདི་བྱུང་ཚར་ཤག་ཁོང་འདིར་བཤད་སོང་། དེ་བདེན་པ་རེད་འདུག་བ། ཀོན་ཊམ་ཕི་སིག་སི་བཤད་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། བོད་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་བྱེད་ཅིག་འགྲེལ་བཤད་རྒྱག་དུས་དེ་བར་འདུག་སེ་ཉན་དུས་ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་རེད་ཅིག་ད་ཅིག་པས། ད་ཚོ་གཏོང་རིན་པོ་ཆེ་རྒྱ་ཆེན་པོ་ཅིག་གིས་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ། ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག་བ། འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། བྱང་ཆུབ་ཀྱི་སེམས་ཟེར་དེ་ཡང་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་ག་ད་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག་མི་གཅིག་པོ་མིན་པ་བྱས་སེམས་ཅན་མཐའ་དག་ཟེར་གསུངས་འདུག་བ། བྱས་ཙང་བས་ཅིག་བརྩེ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག་དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས་ བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཡག་ཅིག་མ་རེད་ད་གསུངས་འདུག་བ། ཟེར་ད་དེ་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600འི་གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་གང་ལྟར་བདེན་གཉིས་ཀྱི་རྣམ་གཞག་གིས་མཚོན་པའི་གཞུང་འདི་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲ་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲ་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བའི་གྲས་ལ་ཕར་བཞག་ནས། ད་དྲང་དོན་ངེས་དོན་ཟེར་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེ་བྱུང་བ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས་འོ་དེ་འདྲ་གསུངས་འདུག་བ། ནང་པ་མ་ཡིན་པའི་འཛམ་གླིང་གི་ཆོས་ལུགས་ཚང་མས་སོ་སོའི་སྟོན་པས་ག་རེ་གསུངས་པ་དེ་ལ་དེ་དེ་བཞིན་ནོ་ཞེས་བརྗོད་དེ་ཡིད་ཆེས་བྱེད་ཀྱི་ཡོད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་སངས་རྒྱས་ཀྱིས་གསུངས་པའི་བཀའ་ལ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཞེས་གསུངས་ཡོད་པ་དང་། དེ་འདྲ་གསུང་མཁན་བཅོམ་ལྡན་འདས་མ་གཏོགས་འཛམ་གླིང་འདིའི་ནང་སྟོན་པ་སུ་གཅིག་ཀྱང་བྱུང་མེད་པའི་ཐད་གོང་ས་མཆོག་གིས། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་སུ་གཅིག་ལས་དེ་ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་འགྲོ་ཡ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལས་བརྟག་དཔྱད་བྱེད་གསུངས་འདུག་བ། སངས་རྒྱས་ཚན་རིག་པ་རེད་ཤག་བཅོམ་ལྡན་འདས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། སངས་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཨ་འདྲ་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡང་ད་དེ་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ངོ་ཤེས་པ་སོང་རེད་ཅིག་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཞིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་ཐུབ་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ཤོག་ཆག་ཡག་ཞེ་པོ་ཞིག་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཟེར་སོང་། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ན་ཨོ་ཚ་པར་བྱུང་བ་རེད། བྱས་ཙང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་རྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན་ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000 ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་ཤེས་མི་འདུག་པ། ཤེས་སོང་ང་། སངས་རྒྱས་ཀྱི་བསྟན་པ་ཞེས་པ་ནི་ཁོང་ཁྲོ་ཆུང་དུ་བཏང་བ་དང་། བྱམས་བརྩེ་གོང་འཕེལ་དུ་གཏོང་ཐབས་བྱེད་དགོས་པ་དེ་ཡིན་ཞེས་དང་། དེ་བཞིན་རྟེན་འབྱུང་གི་དེ་ཁོ་ན་ཉིད་ཞེས་པ་སྟེ། ཆོས་ཐམས་ཅད་ལྟོས་ནས་གྲུབ་པའམ། ཡང་ན་བརྟེན་ནས་བཏགས་པ་མཐོང་དུས་རང་བཞིན་གྱིས་བློ་གུ་ཡངས་པོ་ཆགས་རྒྱུར་ཁྱད་པར་ཆེན་པོ་ཡོད་ལུགས་བཀའ་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་འོ་ད་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཞིག་ནས་འདི་སྐད་ཆ་འདི་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་ང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་བསྣམས་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདྲ་དེ་གི་ད་དེ་འགྱུར་བ་ཏོག་ཙམ་ཡོད་ད། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནས། ངས་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་ཚད་ཞིག་སོང་། ད་ག་ཡིན་ཐུགས་རྗེ་ཆེ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཡོད་མེད་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་ཚ་གི་མེད་པ་བྱས། ཨ་ནི་ཅིག་རྒྱ་གར་ནས་ཁྱིམ་གྱི་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ་ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ཅབ་སྐྱེ་མི་འདུག་ཤེས་སོང་ང་། ཚང་མ་ལོག་གི། སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། སུ་སྟེ། ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྐྱེ་དགུ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨ་ནི་ཐུགས་རྗེ་ཆེ། གོང་དུ་གོང་ས་མཆོག་གིས་སངས་རྒྱས་ཀྱི་བསྟན་པའམ་ཆོས། དེ་བཞིན་བོད་སྤྱི་པའི་དོན་དག་བཅས་ག་འདྲ་ཞིག་ཡིན་རུང་ལས་འགན་ཚང་མ་གོང་ས་མཆོག་གིས་བཞེས་ཀྱི་རེད་བསམ་ནས་མ་བསྡད་པར། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ལྷག་བསམ་དང་། སེམས་ཁུར་གཡོ་བ་མེད་པའི་ཐོག་ནས་སེམས་ཁུར་བླངས་པ་ཡིན་ན། དེ་ནི་གོང་ས་མཆོག་ལ་བརྟན་བཞུགས་ངོ་མ་དེ་ཆགས་ཀྱི་ཡོད་ཞེས་བཀའ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།